ཀ་ག་སློབ་ཁྲིད་ཀྱི་གོ། དེ་རིང་ཆེ་སློབ་ཚན་ལྔ་མོ། སློབ་ཚན་ལྔ་མོ། ཀ་ག་སྔོན་མ་གི་སློབ་ཚན་གི་ཁ་འཕྲོ་མཐུད་ལས་ནས་ར། སྔོན་མ་སློབ་ཚན་ནང་ཆེ་དབོན་ཞང་མོ་བའི་རྡོ་རིང་གི་ཡི་གེ་ངོ་སྤྲོད་ནས་ན། ངོ་སྤྲོད་ཀུན་ནས་དཀའ་བར་ཐོག་མར་དབོན་ཞང་མོ་བའི་རྡོ་རིང་གི་ཡི་གེ་འདི་བཞེངས་པའི་དགོས་པ། ཆི་ཟིག་ག་བཞེངས་དགོས་ནི་རེད་ཟེར་ནི་ལ། དེ་གི་གནས་ཚུལ་ངོ་སྤྲོད་ནི་རེད། དེ་འཕྲོ་གི་ད་འུ་ཆེ་དེ་རིང་ཤེས་རྒྱུ་ཟིག་ནོ་གང་རེད་ཟེར་ན། རྡོ་རིང་ཡི་གེ་ལས་མངོན་པའི་བཙན་པོའི་དུས་སྐབས་ཀྱི་སྐད་དང་ཡི་གེ་ཡི་ཁྱད་ཆོས། ཡང་ན་བྱེ་བྲག་ནས་བཤད་ལེ་འོང་ཐག་གོ་རྡོ་རིང་གི་ཡི་གེ་གི་ཁྱད་ཆོས་སམ། ཡང་ན་རྡོ་རིང་གི་ཡི་གེ་གི་སྟེང་ན་འོ་ནོ་གི་བཙན་པོའི་དུས་སྐབས་ཀྱི་སྐད་དང་ཡི་གེ་ཁྱད་ཆོས་ཟེར་རྒྱུ་རེད་ལ། དེ་དག་གི་དང་པོ་སྤྲོད་ཀྱིན་ཐལ། དེ་ཡིན་ན་རྡོ་རིང་ཡི་གེ་ལས་མངོན་པའི་བཙན་པོའི་དུས་སྐབས་ཀྱི་སྐད་དང་ཡི་གེའི་ཁྱད་ཆོས་དང་། ཡང་ན་རྡོ་རིང་གི་ཡི་གེ་གི་ཁྱད་ཆོས་ཤེས་དགོས་ན་ངེས་པར་དུ་འུ་ཆོས་སློབ་ཚན་ལྔའི་ཚིག་དོན་ན་འབྲེལ་ཡི་ལས་དེ་དང་ཁྱོང་ནས་ར་གསལ་བོ་ལས་བཤད་དགོས་གི། དེ་དང་ན་ཐོག་མར་འུ་ཆོས་འདི་གི་རྡོ་རིང་ནུབ་ངོས་ཀྱི་ཡི་གེ་འདི་དེ་གོ། རྡོ་རིང་ནུབ་ངོས་ཀྱི་ཡི་གེ། རྡོ་རིང་ནུབ་ངོས་ཀྱི་ཡི་གེ་རྒྱ་བོད་ཤན་སྦྱར་ཡིན་པ་དང་། འདི་གི་ནང་དོན་གྱི་ལ་ཀ་གི་མངའ་བདག་ཁྲི་རལ་པ་ཅན་དང་ཐང་གི་རྒྱལ་པོ་ཐང་མོ་ཙོང་གཉིས་ཀྱི་སྐབས་དབོན་ཞང་མཐུན་སྒྲིལ་རྡོ་རིང་དུ་བཞེངས་པ་དང་། དེ་འཕྲོ་གི་ཁི་གཉིས་ཀྱི་བར་མཛའ་མཐུན་གྱི་ཆིངས་ཡིག་ཇི་ལྟར་བཀོད་པའི་ཆིངས་ཡིག་གི་རྩ་དོན་འདི་དག་ཏུ་རྒྱ་བོད་ཤན་སྦྱར་གྱི་རྡོ་རིང་ནུབ་ངོས་སུ་བཀོད་ཡོད་པ་རེད་ལ། དེ་དང་ད་འུ་ཆོས་འདི་གི་རྡོ་རིང་གི་ཡི་གེ་དངོས་ལྟ་རྒྱུ་ཡོད་གོ། ཤོག་ངོས་37གི་ལ་ཀ་ན། རྡོ་རིང་ནུབ་ངོས་ཀྱི་ཡི་གེ་ཟེར་བཞག་ནི་རེད་ལ། དེ་ནས། བོད་ཀྱི་རྒྱལ་པོ་ཆེན་པོ་འཕྲུལ་གྱི་ལྷ་བཙན་པོ་དང་། རྒྱའི་རྒྱལ་པོ་ཆེན་པོ་རྒྱ་རྗེ་དཔུང་ཏེ་དབོན་ཞང་གཉིས་ཟེར་ནི་རེད། འདི་ན་ཐ་སྙད་ཟིག་ག་གཅིག་ཡོད་གི། འདི་ན་རྒྱ་སྐད་སྒྲ་འགྱུར་གྱི་ཐ་སྙད་ཟིག་ཡོད་གི། རྒྱ་རྗེ་དཔུང་ཏེ་ཟེར་བཞག་ག། ད་འདི་ན་འུ་ཆོས་འདི་ལ་ཀ་ན་བྲིས་བཞག་ནི་འདུག་འདིར་རྒྱ་རྗེ་དཔུང་ཏེ་ཞོག་ག། རྒྱ་སྐད་ཀྱི་ནང་གི་དཔུང་ཏེ་ཟེར་ནོ་འདུག་འདིར་ལ། འདི་སུ་སྟོན་གོ་ནི་རེད་ཟེར་ན། འདི་ཐང་གི་རྒྱལ་པོ་ཐང་མོ་ཙོང་ཟེར་གོ་ནི་དེ་སྟོན་གོ་ནི་རེད་ལ། འོ་ད་དེ་དེ་ཤེས་ཐུབ་གི། དབོན་ཞང་གཉིས། དབོན་ཞང་གཉིས་ཆབ་སྲིད་གཅིག་ཏུ་མོས་ནས། ཆབ་སྲིད་གཅིག་ཏུ་མོས་ནས་ཞེས་པ་ཀ་ཆབ་སྲིད་གཅིག་ཏུ་གྲོས་མཐུན་བྱུང་ནས་ཞེས་པའི་དོན་དེ་རེད། ཞེས་པ་དེའི་དོན་དེ་རེད། མོས་ནས་གྲོས་མཐུན་བྱུང་བ་རེད་ལ། ཆབ་སྲིད་གཅིག་ཏུ་གྲོས་མཐུན་བྱུང་ནས། ཆབ་སྲིད་གཅིག་ཏུ་གྲོས་མཐུན་བྱུང་བ་འདི་ར་མ་གཞི་གཙོ་བོ་མཛའ་མཐུན་གྱི་འབྲེལ་བ་བྱུང་བ་ལ་ཆབ་སྲིད་གཅིག་ཏུ་གྲོས་མཐུན་བྱུང་བ་རེད། བཀའ་གྲོས་མཐུན་སོང་ནི་རེད་ལ། འོ་དེ་དོན་དེ་རེད། དེ་འཕྲོ་གི་མཇལ་དུམ་ཆེན་པོ་ནི་མཛད་དེ་གཙིགས་བཅས་པ་དེ་ཟེར་ནི་རེད། འདི་སྐབས་ཀྱི་མཇལ་དུམ་ཟེར་གོ་ནོ་འདི་ཆི་དེ་རེད། མཇལ་དུམ་འདི་འདུམ་འགྲིག་གི་དོན་རེད། འདུམ་འགྲིག་བྱས་པ་ཟེར་ནི་རེད་ལ། སྔ་ན་འགྲིག་གི་མེད་ན་ར་དེ་འཕྲོ་གི་འགྲིག་གི་ཞིག་བཏང་ན་མཐུན་འགྲིག་ཡོང་གི་ཞིག་བཏང་ན་རེད་མོ། དེ་འདུམ་འགྲིག་དེ་ཟེར་ནི་རེད་མོ། འདུམ་འགྲིག་ཆེན་པོ་མཛད་དེ་གཙིགས་བཅས་པ་ཟེར་གི། དེ་ཡང་དེ་ན་ད་འདི་སྐབས་ན་གཙིགས་ཟེར་གི་ཟེར་གི། གཙིགས་བཅས་པ་དེ་ཟེར་ནི་རེད། གཙིགས་བཅས་པ་ཀ་མཛའ་མཐུན་ཆིངས་ཡིག་བཀོད་པ། ཡང་ན་མཛའ་མཐུན་ཆིངས་ཡིག་བཞག་པ། མཛའ་མཐུན་ཆིངས་ཡིག་བཞག་པའམ་མཛའ་མཐུན་ཆིངས་ཡིག་བཀོད་པའི་དོན་རེད་ལ། དེ་ལྟར་ན་གཙིགས་ཟེར་གོ་ནོ་འདི་མཛའ་མཐུན་ཆིངས་ཡིག་བཀོད་གོ་ནོ་ཤེས་ཐུབ་གོ་ག། གཙིགས་བཅས་པ། ནམ་ཕྱིར་མི་འགྱུར་བར་ཟེར། དུས་ནམ་ཡང་མི་འགྱུར་བར། ངོ་མ་ཁེ་ཆི་ཀ་གི་འདི་གི་ཚིག་ཆེན་རིགས་ཡོངས་རྫོགས་དཔེ་ཆ་ལ་ག་དེ་ཁ་ཁྲིད་ཐོང་ར་ཆོག་གི། ངས་བཤད་གོ་ནི་སྐབས་ཁྲིད་ཐོང་། གལ་ཏེ་ངས་བཤད་གོ་ནི་འོ་གི་སྐབས་ནས་མི་གོ་ནི་ཡོད་ན་ད་སྒོ་སམ་ལ་ཁ་དེ་ནས་ཁྲིད་ཐོང་གོ། ངོ་མ་ཁེ་ཆི་དཔེ་ཆ་ལ་ག་དེ་སློབ་ཚན་སྐབས་དེ། ནམ་ཕྱིར་མི་འགྱུར་བར་མཚམས་གང་ན་འཇོག་གོ་ནི་ཨར་གི། དུས་ནམ་ཡང་མི་འགྱུར་བར། ལྷ་མི་ཀུན་གྱིས་ཤེས་ཤིང་དཔང་བྱས་ཏེ་ཚེ་ཚེ་རབས་རབས་སུ་གཏམ་རྒྱུད་དུ་ཡོད་པའི་ཕྱིར་དུ་ཟེར། འདི་ན་ལྷ་མི་ཀུན་ཟེར་བཞག་པ་ར། འདིའི་སྐབས་ཀྱི་ལྷ་མི་འདི་དག་འདི། ལྷ་ཞེས་པ་འདི་དག་འདི་ནམ་མཁའི་ལྷ་ལ་གོ་ན་ཙི་གེ་ཨེ་མི་ཡི་གི་ཆ་ཟིག་གི། དེ་ནི་རྒྱུ་མཚན་གྱི་ལྷ་འདི་དག་འདི་སྔོན་མ་ར་ལྷ་མི་ལྷ་མོ་ཟེར་གོ་ནི་སྐབས་སུ་ནམ་མཁའི་ལྷ་དང་མི་གོ་རྒྱུ་ར་ཡོད། དེ་འཕྲོ་གི་རྒྱལ་པོ་དང་འབངས་མི་ལ་གོ་རྒྱུ་ར་ཡོད། ལྷ་ཞེས་པའི་སྐབས་སུ། ལྷ་རྗེ་བཙན་པོ་ཞིག་དེ་མོ་ཡོད་ཀ། འོ་དེ་དེ་རེད། དེ་དང་ད་འདི་སྐབས་ནས་རྒྱལ་པོ་དང་འབངས་མི་ཀུན་གྱིས་ཤེས་ཤིང་དཔང་བྱས་ཏེ་བདེན་དཔང་ཡོད་པར་བྱས་ཏེ་དེ་ཟེར་ནི་རེད་མོ། དེ་འཕྲོ་གི་ད་ཚེ་ཚེ་རབས་རབས་ཟེར་གོ་ནོ་ཀ་མི་རབས་ནས་མི་རབས་བར་དུ། མི་རབས་ནས་མི་རབས་བར་དུ་གཏམ་གླེང་བྱེད་རྒྱུ་ཡོད་པའི་ཆེད་དུ། གཏམ་རྒྱུད་དུ་ཡོད་པའི་ཕྱིར་ཀ་གཏམ་གླེང་བྱེད་རྒྱུ་ཡོད་པའི་ཆེད་དུ། མཇལ་དུམ། མཇལ་དུམ་གྱི་གཙིགས་ཀྱི་མདོ་རྡོ་རིང་ལ་བྲིས་པའོ་ཟེར་ན། ད་མཇལ་དུམ་དང་གཙིགས་འདི་འུ་ཆོས་སྔ་ན་བཤད་དང་། འདུམ་འགྲིག་ཆིངས་ཡིག་གི། འདུམ་འགྲིག་གི་ཆིངས་ཡིག་གི་དེ་ཟེར་ཡོད་ཀ་ར། ད་འདི་བརྡ་རྙིང་གི་ཁུ་གི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་ཟིག་རེད། འུ་ཆོས་ད་བར་གི་སྐད་ཆ་དེ་རེད་ད་གོ། འདུམ་འགྲིག་ཆིངས་ཡིག་གི་དེ་ཟེར་ནི་རེད་མོ། འདུམ་འགྲིག་ཆིངས་ཡིག་གི་མདོ་ཟེར་ནི་རེད། མདོ་ཞེས་པ་ཀ་རྩ་དོན་ནམ་རྩ་གནད་རེད། འདུམ་འགྲིག་ཆིངས་ཡིག་གི་རྩ་དོན་ཡང་ན་རྩ་གནད་ཀ་དོ་ཀ་རྡོ་རིང་ལ་བྲིས་ཡོད་དེ་ཟེར་ནི་རེད། དེ་ད་ཚན་པ་འདི་མི་གོ་རྒྱུ་ཡོད་གི། ཨ་གོ་ཐལ། ད་འདི་ན་འུ་ཆོས་ཅིག་བརྡ་རྙིང་གི་ཀྱི་རོ་ནོ་གི་ཐ་སྙད་ཟིག་ག་སྐོར་ཚོ་ནི་འུ་ཆོས་སྔ་ན་བཤད་དོ་ནོ་ཀ་དོ་ཀར། ཡ་ད་དེ་མན་ཆད་ལ་ཤོག་ཁོང་གིས་38གི་ལ་ཁ་དེ་ར། འདི་ན། འཕྲུལ་གྱི་ལྷ་བཙན་པོ་ཁྲི་གཙུག་ལྡེ་བཙན་གྱི་ཞལ་སྔ་ནས། རྒྱ་ཇའི་བུམ། འུ་ཆོས་བོད་སྐད་ལྟར་འདོན་གོ། རྒྱ་ཇའི་བུམ་བུ་ཧའེ་དུ་ཧོང་ཏི་ཟེར་ནི། འདི་ཡང་རྒྱ་སྐད་ལ་སྒྲ་འགྱུར་རེད། ཚུར་འགྱུར་ལྟར་ད་གོ་ཤེས་དེ་ར་བུམ་བུ་ཤོ་དུ་ཧོང་ཏི་ཟེར་གོ་ནོ་དེ་རེད། འདི་ཡང་སུ་སྟོན་གོ་ནི་ཟེར་ན། ད་ཅི་གོང་ན་བཤད་གི་ད་ནོ་གི་ཐང་མུ་ཙོང་ཟེར་གོ་ནོ་དེ་སྟོན་གོ་ནི་རེད་ལ། འོ་དེ་དོ་དེ་ཤེས་ཤིག་ག་ཐོང་། དེ་ན་ད་ད་ཅི་གོང་གི་འཕྲུལ་གྱི་ལྷ་བཙན་པོ་ཁྲི་གཙུག་ལྡེ་བཙན་ཟེར་གོ་ནོ་ཀ་མངའ་བདག་ཁྲི་རལ་པ་ཅན་སྟོན་གོ་ནོ་ཤེས་ཐུབ་གི་མོ། དེ་འཕྲོ་གི་ཞལ་སྔ་ནས་ཟེར་གོ་ནོ་ཀ་སྐུ་ངོ་མས་ཞེས་པའི་དོན་དེ་རེད། འཕྲུལ་གྱི་ལྷ་བཙན་པོ་ཁྲི་གཙུག་ལྡེ་བཙན་སྐུ་ངོ་མས། སྐུ་ངོ་མས། དེ་ཟེར་ནི་གོ་ཞལ་སྔ་ནས་ཟེར་གོ་ནོ། ད་རྒྱ་ཇའི་བུམ་བུ་ཤོ་དུ་ཧོང་ཏི་དང་དབོན་ཞང་གཉིས་སྒམ་དཀྱེལ་ཆེན་པོས་ནི་འཕྲལ་ཡུན་གྱི་ལེགས་ཉེས་ཅི་ཡང་གསུངས་ཏེ། སྒམ་དཀྱེལ་ཆེན་པོ་ནི་ཁོ་གི་དགོངས་པ་རྒྱ་ཆེན་པོ་རེད། དགོངས་པ་རྒྱ་ཆེན་པོ་ཟེར་ནི་རེད་ལ། དགོངས་པ་རྒྱ་ཆེན་པོས་ནི་འཕྲལ་ཡུན་ཟེར་གོ་ནོ་དུས་ད་ལྟ་དང་མ་འོངས་པའི། འཕྲལ་ཞེས་པ་ཀ་ད་ལྟ་རེད། ཡུན་ཟེར་གོ་ནོ་ཀ་མ་འོངས་པ་རེད་མོ། དུས་ད་ལྟ་དང་མ་འོངས་པའི། ལེགས་ཉེས་ཅི་ཡང་གསུངས་ཏེ་ཟེར་གོ་ནོ་ཀ་ཡུལ་གཉིས་ཀྱི་ལེགས་ཉེས་ཅི་ཡང་གསུངས་ཏེ་རེད། ད་ལྟ་དང་མ་འོངས་པའི་ཡུལ་གཉིས་ལ་ལེགས་ཉེས་ཀྱི་གནས་ཚུལ་ཅི་འདྲ་བྱུང་ཡང་ཟེར་ནོ། ད་ད་བར་གི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་ལྟར་སོང་ན་ལྡོག་དེ་རེད། དུས་ད་ལྟ་དང་མ་འོངས་པའི་ཡུལ་གཉིས་ཀྱི། ཡུལ་གཉིས་ལ་ལེགས་ཉེས་ཀྱི་གནས་ཚུལ་ཅི་འདྲ་བྱུང་ཡང་དེ་ཟེར་ནོ་རེད། གཉིས་ཀ་གཅིག་རེད་གོ། གནས་ཚུལ་ཅི་ཡང་གསུངས་ཏེ། ཐུགས་རྗེ་ཆེན་པོས་ནི་བཀའ་དྲིན་གྱིས་བསྐྱངས་པ་ལ་ཕྱི་ནང་མེད་པར་མང་པོ་ཀུན་བདེ་སྐྱིད་པར་བྱ་བ་ལ་ནི་དགོངས་པ་གཅིག་ད་འདི་དོན་གཅིག་རེད་གོ། ད་ཐུགས་རྗེ་ཆེན་པོས་ནི་ཐུགས་རྗེ་ཆེན་པོས་བཀའ་དྲིན་གྱིས་བསྐྱངས་པ་ལ་ཕྱི་ནང་མེད་པར། བསྐྱངས་ཟེར་གོ་ནོ་ཀ་མི་གོ་གི། དེ་འདི་གཞན་པ་གོ་གི། རྒྱལ་པོ་ཉིད་ཀྱིས་ཐུགས་རྗེ་ཆེན་པོ་གིས་འབངས་མི་ཐམས་ཅད་ལ་བཀའ་དྲིན་གྱིས་ཁེབས་པའམ། བཀའ་དྲིན་གྱིས་བཀབ་པ། ཡང་ན་བཀའ་དྲིན་གྱིས་ཁྱབ་པ་དེ་དག་དེར་དྲིན་གྱིས་བསྐྱངས་པ་ཞིག་གི་ད་ནི་རེད་མོ། དྲིན་གྱིས་བསྐྱངས་པ་ཟེར་ན་གོ་གི། བཀབ་པ། བཀབ། ཁེབས། ད་འདི་མ་འོངས་ད་ལྟ་གི་ཁྱད་པར་མིན་ཏེ། བཀབ་དང་ཁེབས་དེའི་ཁྱད་པར་དེ་རེད་ལ། ཨོ་དེ་རེད་གོ། འདི་གི་དོན་གི་ལ་ཁེ་སོང་བར་ཐག་གོ། བཀའ་དྲིན་གྱིས་ཁྱབ་པ་གི་དོན་རེད། བཀའ་དྲིན་གྱིས་ཁྱབ་པ་ལ་ཕྱི་ནང་མེད་པར་ཟེར་ན། ཕྱི་ནང་མེད་པ་ཀ་ཕྱོགས་རིས་མེད་པ་རེད། འབངས་མི་ཐམས་ཅད་ལ། ཐམས་ཅད་ནི་བཀའ་དྲིན་གྱིས་བསྐྱངས་པ་ཡིན་དེ་ཟེར་ནི་རེད་ལ། དེ་གི་ནང་དོན་སྟོན་གོ་ནི་རེད། དེ་དོན་དེ་སྟོན་གོ་ནི་རེད། ཕྱི་ནང་མེད་པར་མང་པོ་ཀུན། འབངས་མི་མང་པོ་ཀུན་བདེ་ཞིང་སྐྱིད་པར་ཡོང་རྒྱུ་གི་ཆེད་དུ་ནི་དགོངས་པ་གཅིག་ཏུ་མཐུན་ཐལ་ཟེར་ནི་རེད། ད་འདི་ར་མ་གཞི་གཙོ་བོ་འཁྲུག་རྩོད་དེ་མེད་གི་ཞིག་ཞི་བདེ་ཡོང་གི་ཞིག་ཞི་འཇགས་ཡོང་གི་ཞིག་ན། རྒྱལ་པོ་རྒྱལ་ཁབ་ཕན་ཚུན་གཉིས་ཀྱི་འབངས་མི་ཐམས་ཅད་བདེ་ཞིང་སྐྱིད་པའི་ཕྱོགས་པ་དེ་གི་མཛད་རྒྱུ་བཞག་པ་རེད་མོ། བྱེད་རྒྱུ་བཞག་ནི་རེད་ལ། འོ་ད་མ་གཞི་གཙོ་བོ་དེ་བཤད་གི་བཏང་ནི་རེད། དགོངས་པ་གཅིག་ཡུན་རིང་བོར་ལེགས་པའི་དོན་ཆེན་པོ་ལ་ནི་བཀའ་གྲོས་མཐུན་ཏེ། དུས་ཡུན་རིང་བོ་ཟིག་ལ་ལེགས་པའི་དོན་ཆེན་པོ་འདི་ཕན་པའི་དོན་ཆེན་པོ་རེད། དུས་ཡུན་རིང་བོ་ཟིག་དུས་ཡུན་རིང་བོ་ཟིག་ར་རྒྱལ་ཁབ་གཉིས་ཀ་འབངས་མི་ཐམས་ཅད་དང་རྒྱལ་ཁབ་སྤྱི་ལ་ཕན་པའི་དོན་ཆེན་པོ་སྒྲུབ་རྒྱུ་གི་ཕྱོགས་ལ་བཀའ་གྲོས་མཐུན་ཐལ་ཟེར་ནི་རེད། བཀའ་གྲོས་མཐུན་པ་ཀ་ཞེ་ས་བཞག་གཏོང་ནོ་འདི་ཤེས་ཐུབ་གི་མོ། གྲོས་མཐུན་བྱུང་བཏང་ནི་རེད་མོ། གཉེན་རྙིང་བའི་སྲི་ཞུ་ནི་དེང་ངེད་ཁྱིམ་མཚེས་དགྱེས་པའི་ཚུལ་སླར་དུ་བརྩིགས་པར་མོས་ནས། ད་འདི་ན་གོ་རྒྱུ་ཟིག་གཅིག་ནོ། སྲི་ཞུ་ཟེར་གོ་ནོ་ཀ་དོག་ག་ན་ཅིག་ད་ལྟ་གི་གོ་བ་ལེན་སྟངས་ར་བརྡ་རྙིང་གི་ནང་གི་གོ་བ་ལེན་སྟངས་ཙི་གེ་ཟིག་མི་གཅིག་ནི་ཡིན་ཐལ། གཉེན་རྙིང་བའི་སྲི་ཞུ། གཉེན་རྙིང་བ་ཟེར་ན་གོ་མི་གོ་རྒྱུ་མེད་གི། སྔ་ན་འདི་གི་གཉེན་སྒྲིག་གི་འབྲེལ་བ་ཐེངས་གཉིས་བྱུང་ནི་རེད་ལ། དེ་ནི་རྒྱུ་མཚན་གི་གཉེན་རྙིང་བ་ཡིན་ཟེར་ན་འགྲིག་ནི་རེད། སྲི་ཞུ་ཟེར་གོ་ནོ་འདི་དེ་ད་ལྟའི་གོ་བ་ལེན་སྟངས་ལྟར་སོང་ན་ཞབས་ཕྱི་རེད་དྲ་ར། འདི་སྐབས་ནས་ཞབས་ཕྱི་ལྟར་སྦྱོར་ཉན་གི་ཟེར་ན་མི་ཉན་གི། འདིའི་བར་ནས་མཛའ་མཐུན་གྱི་འབྲེལ་བ་དེ་ལ་གོ་ནི་རེད། བརྩེ་དུང་དང་ཡང་ན་མཛའ་བརྩེ་དང་མཛའ་མཐུན། མཛའ་བརྩེ་དང་མཛའ་མཐུན། གཉེན་རྙིང་བའི་མཛའ་མཐུན་ཟེར་ནོ་གཉིས་ཀ་གཅིག་ར་གཅིག་རེད། མཛའ་མཐུན་དང་། དེ་འཕྲོ་གི་མཛའ་མཐུན་ནི་ཟེར་ནི་གོ། དེང་ངེད་ཁྱིམ་མཚེས་དགྱེས་པའི་ཟེར་ནི། དེང་ང་ཟེར་གོ་ནོ་དང་མ་ཟེར་ནོ། སྔོན་མ་ཟེར་ནོ་གཉིས་ཀ་གཅིག་རེད་མོ། སྔོན་མ་གི་ཁྱིམ་མཚེས་དགྱེས་པའི་ཚུལ་སླར་དུ་བརྩིགས་པར་མོས་ནས་ཟེར་ནི། ཁྱིམ་མཚེས་དགྱེས་པ་རེད། འདིའི་སྐབས་ཀྱི་རྡོ་རིང་གི་ཡི་གེ་འདི་ན་དགྱེས་པ་དགྱེས་པ་ཟེར་ནས་དགྱེས་སྒྲ་འདི་ཕྱོགས་མང་ཟིག་ནས་ཡོང་ནས་ད་སྐབས་མང་བོ་ཟིག་ནས་ཐོན་གི། ད་ལྟ་གི་ལྟར་དགྱེས་ཟེར་གོ་ནོ་ཀ་དགའ་ནོ་གི་དོན་ན་འཇོག་ཉན་གི་ཟེར་ན་མི་འཇོག་གི། འདིའི་སྐབས་ནས་དགྱེས་དགྱེས་ཟེར་གི་ད་ནོ་གང་འཇོག་གོ་ཟེར་ན་མཛའ་མཐུན་ན་འཇོག་གོ་ཡང་། མཛའ་མཐུན་གྱི་འབྲེལ་བ། སྔོན་མ་གི་ཁྱིམ་མཚེས་གཉིས་ཀྱི་མཛའ་མཐུན་གྱི་ཚུལ་ཟེར་གོ་ནོ་ཀ་ལུགས་དེ་དོག་དེར་གོ། སླར་དུ་བརྩིགས་པར་མོས་ནས། མཛའ་མཐུན་གྱི་ལུགས་ཀ་དོག་ཀ་ཡང་བསྐྱར་བརྩིགས་པ་ཟེར་ཐག་གོ། སྔ་ན་མཛའ་མཐུན་གྱི་འབྲེལ་བ་ཡོད་ནི་དྲ་དེ་གཏིང་ཇེ་ཟབ་བ་བཏང་ནི་རེད་མོ། གཅིག་ཐོག་གཅིག་བརྩེགས་ནི་རེད་ལ། དེ་ན་ད་མཛའ་མཐུན་གྱི་འབྲེལ་བ་ལ་ཀ་མཚོན་རྒྱུ་ཡིན་ན་གཏིང་ཇེ་ཟབ་བ་བཏང་ནོ་གི་དོན་དེ་རེད། སླར་དུ་བརྩིགས་པར་མོས་ནས། སླར་དུ་ཟེར་གོ་ནོ་ཀ་ཡང་བསྐྱར་གི་དོན་རེད་མོ། ཡང་བསྐྱར་བརྩིགས་པ་རེད་ལ། འོ་དེ་ནས་མཛའ་མཐུན་གྱི་འབྲེལ་བ་གཏིང་ཇེ་ཟབ་ཏུ་བཏང་བ། དེ་ལ་གྲོས་མཐུན་བྱུང་ནས་གྲོས་མོལ་བྱས་ནས། མཇལ་དུམ་ཆེན་པོ་ནི་མཛད་དེ། འདུམ་འགྲིག་ཆེན་པོ་ནི་བྱས་ཏེ་ཟེར་ནི་རེད་མོ། བོད་རྒྱ་གཉིས་ད་ལྟར་སྔར་བས་ཡུལ་དང་མཚམས་སྲུང་ཞིང་ཡུལ་དེའི་ཤར་ཕྱོགས་ཐམས་ཅད་ནི་རྒྱ་ཆེན་པོའི་ཡུལ། ནུབ་ཕྱོགས་ཐམས་ཅད་ནི་ཡང་དག་པར་བོད་ཆེན་པོའི་ཡུལ་ཏེ་ཟེར་གི། ད་འདི་གི་དེ་འདྲ་མི་གོ་རྒྱུ་མེད་ད། འདུམ་འགྲིག་ཆེན་པོ་ནི་མཛད་དེ། ཐང་དང་བོད་གཉིས་ཀྱི་བར་ད་ལྟ་རང་རང་ང་དབང་ནོ་གི་མངའ་ཁོངས་དང་ཡུལ་མཚམས། ས་གི་ས་མཚམས་དང་ཆུ་གི་ཆུ་མཚམས་སྲུང་དགོས་གི། སྲུང་བར་མ་སྲུང་བའི་དེ་དང་ཁྱོང་ད་ད་ལྟ་ས་ལ་ས་མཚམས་དང་ཆུ་ལ་ཆུ་མཚམས་ཅན་ཡོད་ནོ་གི་དེའི་ཤར་ཕྱོགས་ཐམས་ཅད་ནི། རྒྱ་གི་ཡིན་ཟེར་ནི་རེད་ལ། ནུབ་ཕྱོགས་ཐམས་ཅད་ནི་ཡང་དག་པར་ཡང་དག་པར་དོན་ངོ་མ་གི་དེ་ཟེར་ནི་རེད་མོ། དག་པ་འདི་ཡང་དག་པ་རེད། ད་རུང་གི་འབྲི་སྟངས་འདྲ་གོ། ཡང་དག་པ་ཟེར་ནི་རེད་ལ། དོན་ངོ་མ་གི་དེ་ཟེར་ནི་རེད་མོ། ཡང་དག་པར་བོད་ཆེན་པོའི་ཡུལ་ཡིན་དེ་ཟེར་ནི་རེད། དེ་དང་ད་འདིའི་སྐབས་ན་དེ་སྒྲ་ཟེར་གོ་ནོ་ག་གི་གང་བསྟན་པ་ཡིན་པ། ས་གི་ས་མཚམས་བཅད་ནོ་ར་ཆུ་གི་ཆུ་མཚམས་བཅད་ནོ་དེ་གོ་ད་གནས་གང་ཞིག་ཡིན་པ་དེ་གོ་ད་རྡོ་རིང་གི་ཡི་གེའི་ནང་ན་དེ་སྒྲ་ཙམ་གྱིས་བསྡུས་བཞག་དེ་སྒྲ་ཙམ་གྱིས་བསྡུས་བཞག་ནོ་རྒྱུ་མཚན་གྱིས་རྡོ་རིང་གི་ཡི་གེ་ནང་བཤད་གོ་ནོ་གི་དེ་སྒྲ་འདི་གི་ས་གང་ཞིག་བསྟན་པ་ཡིན་པ་ལ་ཀ་ན་བཞེད་པ་མི་མཐུན་པ་མ་སྐོར་ཟིག་གོ་གོ། སྐོར་ཟིག་གོ། འོ་ན་འུ་ཆོས་འདི་གི་དེ་སྒྲ་འདི་གི་གང་ཞིག་བསྟན་པ་འདི་གོ་འདི་རྡོ་རིང་ནུབ་ངོས་ཀྱི་ཡི་གེ་བཤད་ཚར་ནོ་གི་ཞིག་ད་ངས་ཚུར་ཡང་བསྐྱར་བཤད་རྒྱུ་གོ། འདི་སྐབས་ཀྱི་བསྐྱར་གཏོང་། དེ་ལས་ཕན་ཚུན་དགྲར་མི་ཐུབ། དམག་མི་དྲང་། ཡུལ་མི་ནམ་དེ་ཟེར་ནི་རེད། ད་དེའི་ཕན་ཆད་ཀྱི་རང་ས་རང་ཡུལ་སྲུང་བ་ལས། དེ་ས་གི་ས་མཚམས་དང་ཆུ་གི་ཆུ་མཚམས་ཀྱི་ཕན་ཆད་ལ་མདའ་གིས་མ་འཇུག་ག་དེ་དང་ཁྱོང་ད་ཆི་གོ་ཟེར་ན་མདའ་གིས་མི་འཇུག་མི་ཉན་གི། དེའི་ཕན་ཆད་ནས་དགྲར་མི་ཐུབ་ཟེར་ནི་རེད། དགྲར་མི་ཐུབ་ཟེར་གོ་ནོ་ནི་མི་གོ་རྒྱུ་མེད་གི་པ། དམག་འཁྲུག་མི་བྱེད་ཟེར་གོ་ནོ་དོན་རེད་ལ། དེ་འཕྲོ་གི་དམག་མི་དྲང་། དམག་མི་འདྲེན། དམག་མི་འདྲེན་ཟེར་ནི་རེད་ལ། ཕན་ཚུན་དམག་མི་འདྲེན་ཟེར་གོ་ནི་རེད་གོ། དེ་འཕྲོ་གི་ཡུལ་མི་ནམ་ཟེར་གོ་ནོ་རེད། ནམ་ཟེར་གོ་ནོ་ཀ་ལག་བཟུང་ནོ་གི་དོན་ན་འགྱོ་ནི་རེད། ད་བར་གི་ཚིག་མཛོད་ནང་ལྟར་སོང་ད་གོ་ནམ་ཞེས་པ་ཀ་ཡུལ་ལ་བཟུང་ལག་བཟུང་ནོ་གི་དོན་རེད་ལ། དེ་རེད་དྲ་འདི་ནི་འཕྲོག་ནོ་གི་དོན་འགྱོ་ནི་རེད། ཡུལ་མི་འཕྲོག་ཞེས་པའི་དོན་རེད། ད་ཡུལ་གཉིས་ཀྱི་ཕན་ཚུན་གྱི་ས་ཆ་མངའ་ཁོངས་མི་འཕྲོག་དེ་ཟེར་གོ་ནི་རེད་མོ། ཐང་ན་ར་བོད་ཀྱི་ས་ཆ་མི་འཕྲོག་བོད་ཡིན་ན་ར་ཐང་གི་ས་ཆ་མི་འཕྲོག་ཟེར་གོ་ནི་རེད་མོ། ཡུལ་མི་ནམ། ཡུལ་མི་བཟུང་། ཡུལ་མི་འཕྲོག་ཞེས་པའི་དོན་རེད། ཡུལ་མ་ཆེ་བ་ཞིག་ཡོད་ན་མྱི་བཟུང་ཞིང་གཏམ་དྲིས་ཏེ་བཟུང་ནས་ཕྱིར་བཏང་ངོ་ཟེར་ནི་རེད། ད་འདི་ག་ནས་ཡུལ་མ་ཆེ་བ་ཞིག་ཡོད་ན་མྱི་བཟུང་ཞིང་གཏམ་དྲིས་ཏེ་བཟུང་ནས་ཕྱིར་བཏང་ངོ་ཟེར་གོ་ནོ་འདི་གོ་བ་ལེན་ཆོག་ལ་ཀ་གོ་ནོར་ཐེབས་གི་འཇུག་མི་ཉན་ཐ་གོ། ཡུལ་མ་ཆེ་བ་ཞིག་ཡོད་ན་ཟེར་གོ་ནོ་འདི། ད་ད་ལྟ་ས་ལ་ས་མཚམས་དང་ཆུ་ལ་ཆུ་མཚམས་འདི་ཁ་བཅད་བཏང་ནི་དྲི་ར། དེ་ཡིན་རུང་བོ་ཟིག་འགོར་རེད། ཡང་ན་ལོ་30། ཡང་ན་ལོ་50། ཡང་ན་ལོ་100་འགོར་ནོ་གི་གཞུག་གི་རྗེས་རབས་ཀྱི་མི་ཐམས་ཅད་ཀྱི་སྐབས་ཐོག་དེ་མངའ་བདག་ཁྲི་རལ་པ་ཅན་དང་ཐང་མུ་ཙོང་གཉིས་ཀྱི་སྐབས་འདི་དག་འདི་ས་ལ་ས་མཚམས་དང་ཆུ་ལ་ཆུ་མཚམས་བཅད་ཡོད་པ་དག་ད་གང་ཟིག་ཡིན་ནི་རེད་ཟེར་དེ་དང་ཁྱོང་ནས་དེ་ཡིན་རུང་བོ་འགོར་སོང་ནོ་རྒྱུ་མཚན་གྱིས་མ་ཤེས་ན་མ་ས་ན་དེ་ཟེར་ནི་རེད་ལ། ད་ཡིད་མ་ཆེས་དེ་རེད་ཡ། ས་གི་ས་མཚམས་དང་ཆུ་གི་ཆུ་མཚམས་གང་ཡིན་པ་དེ་ཡིད་མ་ཆེས་ན། རྩོད་པ་རྙོག་དྲ་འདྲ་འདྲ་བུད་ལངས་ན་དེ་ཟེར་གོ་ནི་རེད། བུད་ལངས་ན་ད་ཆི་གི་ཟེར་ན། སུས་མ་ཤེས་ན་ཕར་ཕྱོགས་ཀྱི་མྱི་གདན་དྲངས་ཏེ་ཟེར་ནི་རེད། མྱི་བཟུང་བ་ཀ་བཟུང་བའི་གཅིག་གིས་ཁྱེར་འོང་ནོ་དེ་མ་རེད། གདན་དྲངས་པའི་དོན་རེད། འདི་གང་ནས། བོད་ཕྱོགས་བོད་ཀྱི་ས་ཆ་ནས། སྔོན་མ་གི་ས་གི་ས་མཚམས་དང་ཆུ་གི་ཆུ་མཚམས་དེ་གང་ཡིན་པ་ཡིད་མ་ཆེས་པའམ་ཡང་ན་མ་ཤེས་པ་དོགས་པ་ཟ་ས་བཟོ་ལྟ་གོ་ཐང་གི་མྱི་ཚུར་གདན་དྲངས་འོང་ནས་གཏམ་དྲིས་ན་ཆོག་པ་ཟེར་གོ་ནི་རེད། དང་མ་འུ་ཆོས་འདི་གི་ཐང་བོད་གཉིས་ཀྱི་བར་ཆིངས་ཡིག་བཞག་གི་ར་ས་གི་ས་མཚམས་ར་ཆུ་གི་ཆུ་མཚམས་བཅད་ནོ་གང་ཡིན་ནི་རེད་ཟེར་དེ་དང་ཁྱོང་ནས་དྲིས་ན་ཆོག་པ་ཟེར་གོ་ནི་རེད། ཡང་ན་ཐང་ཕྱོགས་ཀྱིས་མ་ཤེས་ཐ་གོ་བོད་ཀྱི་མྱི་ཧ་ར་གདན་དྲངས་སོང་དེ་དང་ཁྱོང་གཏམ་དྲིས་ན་ཆོག་པ་ཟེར་གོ་ནི་རེད། མྱི་བཟུང་ཞིང་གཏམ་དྲིས་ཏེ། གཏམ་དྲིས་ནོ་གི་གཞུག་ནས་ཆི་གོ་གི་ཟེར་ན་བརྫངས་ནས་ཕྱིར་གཏོང་ངོ་ཟེར་གི། རྫོང་བ་སྤྲད་དེ་ཕྱིར་གཏོང་ངོ་། རྫོང་བ་སྤྲད་པ་འུ་ཆོས་ཁ་སྐད་གི་ནང་གི་བཤད་གི་འདུག་ནི། ཡང་ན་ཚུར་ར་གདན་དྲངས་ནོ་གཞུག་གི་ཕྱིར་ར་གཏོང་གོ་ནི་སྐབས་སུ་ལམ་རྒྱགས་ལ་སོགས་པ་སྤྲད་པ་རེད། རྫོང་བ་སྤྲད་ནི་རེད་མོ། རྫོང་བ་སྤྲད་དེ་ཕྱིར་གཏོང་ངོ་། དེ་རེད། དེ་ན་ད་མྱི་བཟུང་བ་ཀ་ཏོག་ཀ་བཟུང་བའི་གཅིག་ཁྱེར་འོང་ནོ་དེ་མ་རེད། གདན་དྲངས་པ་ཡིན་པ་ཀ་ཏོག་ཀ་ངེས་པར་དུ་ཤེས་དགོས་དང་ནར་གོ། ག་ནི་དོན་གོ་བ་ལོག་མི་ཉན་གི། དེ་འཕྲོ་གི་ད་ལྟ་ཆབ་སྲིད་གཅིག་ཀྱང་། མཇལ་དུམ་ཆེན་པོ་ནི་འདི་ལྟར་མཛད་པས། ད་ལྟ་ཆབ་སྲིད་གཅིག་ཏུ་འདྲེས་མཐུན་བྱུང་ཞིང་། འདུམ་འགྲིག་ཆེན་པོ་ནི་འདི་ལྟར་མཛད་པས་དེ་ཟེར་ནི་རེད། དེ་མོ་གོ་རྒྱུ་མེད་ཀ། དེ་འཕྲོ་གི་ད། དབོན་ཞང་དགྱེས་པའི་བཀའ་འཕྲིན་སྙན་པས་ཀྱང་འགྲུལ་དགོས་ཏེ་ཟེར་གི། འོ་ད་ལྟ་ཆབ་སྲིད་གཅིག་ཀྱང་འདྲེས་མཐུན་བྱུང་ཞིང་འདུམ་འགྲིག་ཆེན་པོ་ཡང་མཛད་བཏང་ནི་རེད། དེ་དབོན་ཞང་གཉིས་ཀ་འགྲིག་མཐུན་བྱུང་བཏང་ནོ། ཐང་བོད་གཉིས་ཀ་འགྲིག་མཐུན་བྱུང་གོ་ནོ་གི་གཏམ་བཟང་བོ་འདི་དག་འདི་ཆི་གོ་གི་ཟེར་ན། དགྱེས་པ་ཟེར་གོ་ནོ་ཀ་དབོན་ཞང་གཉིས་ཀ་དགྱེས་པ། དབོན་ཞང་གཉིས་ཀ་མཛའ་མཐུན་བྱུང་བའི་དེ་ཟེར་ནི་རེད་མོ། དགྱེས་པ་འདི་ད་ཆི་ཟིག་གི་མཛའ་མཐུན་ལ་གོ་གི་ད་ནི་ཐ་མོ། མཛའ་མཐུན་བྱུང་བའི་གཏམ་བཟང་བོ་འདི་དག་འདི་ཡང་གཏམ་བཟང་བོ་དང་ཡང་ན་འཕྲིན་གཏམ་བཟང་བོ། འཕྲིན་བཟང་བོ་འདི་དག་འདི་ཡང་འགྲུལ་དགོས་གི་ཟེར་ནི་རེད། འགྲུལ་ཟེར་གོ་ནོ་ཀ་ན་དེ་བོ་ཆི། འགྲུལ་ཟེར་གོ་ནོ་ཀ་ད་ལྟའི་གོ་བ་ལེན་སྟངས་ལྟར་སོར་ཐ་གོ་ག་འགྲུལ་དེ་འདྲ་གཅིག་ཡིན་ནི་རེད། འགྲིམ་འགྲུལ་གི་འགྲུལ་ཤེས་གི། ག་འགྲུལ་དེ་གཉིས་ཀ་གཅིག་ར་གཅིག་ཡིན་ནི་རེད། འགྲུལ། འགྲིམ་འགྲུལ་གི་འགྲུལ། ཕར་འགྲོ་ཚུར་འོང་བྱས་པ། ཕར་གཏོང་ཚུར་གཏོང་བྱས་པ། འགྲིམ་འགྲུལ་གི་འགྲུལ་གི་དང་ནང་དོན་ར་ལྟར་རེད་མོ། ཕར་འགྲོ་ཚུར་འགྲོ་བྱས་ནི་རེད་མོ། རླངས་འཁོར་ལྟ་བུ་ཡིན་ན་ཕར་གཏོང་ཚུར་གཏོང་བྱས་ནི་རེད་མོ། འོ་དེའི་དོན་དེ་རེད། ད་ཕོ་ཉ་ར་ཐ་གོ་ར་ད་ལྟ་དབོན་ཞང་གཉིས་ཀ་མཛའ་མཐུན་བྱུང་བཏང་ནི་རེད། མཛའ་མཐུན་བྱུང་བཏང་ནོ་གི་གཏམ་བཟང་བོ་འཕྲིན་སྙན་པོ་འདི་དག་འདི་ཡང་ཕན་ཚུན་གཏོང་དགོས། ཕར་གཏོང་ཚུར་གཏོང་བྱེད་དགོས། ཕོ་ཉ་ཕར་གཏོང་ཚུར་གཏོང་བྱེད་དགོས་ནི་རེད་མོ། ཕོ་ཉ་བརྒྱུད་དེ་དང་ཆུང་གཏམ་བཟང་བོ་འདི་དག་འདི་ཕར་སྐྱེལ་ཚུར་སྐྱེལ་བྱེད་དགོས་པ་དེ་རེད། དེ་དང་ད་འགྲུལ་གི་ད་འགྲུལ་འདི་དག་འདི་ད་ལྟའི་གོ་བ་ལེན་སྟངས་ལྟར་སོང་ད་གོ་འགྲིམ་འགྲུལ་གི་འགྲུལ་ག་འགྲུལ་ལྟར་གོ་བ་ལེན་དགོས་ནི། ད་བར་གི་ག་འགྲུལ་གི་གོ་བ་ལེན་སྟངས་ར་ད་རེད། འགྲིམ་འགྲུལ་འགྲིམ་འགྲུལ་ཟེར་ནི་རེད་མོ། འགྲུལ་འགྲུལ་ཟེར་གོ་ནོ་ནང་དོན་ན་ཕར་འགྲོ་ཚུར་འོང་བྱེད་པ་དང་ཕར་གཏོང་ཚུར་གཏོང་བྱེད་པ། ཡང་ན་ཕར་སྐྱེལ་ཚུར་སྐྱེལ་བྱེད་ཕར་སྐྱེལ་ཚུར་སྐྱེལ་བྱེད་ནོ་གི་ནང་དོན་དུ་ནང་འདུས་ནི་རེད། འགྲུལ་དགོས་ཏེ། ཕན་ཚུན་གྱི་ཕོ་ཉ་འདོང་བ་ཡང་། ལམ་རྙིང་བ་ནས་བྱུང་ནས། ད་གཏམ་སྙན་པ་དེ་ཕར་སྐྱེལ་ཚུར་སྐྱེལ་བྱེད་གོ་ནི་སྐབས་ན་ཆོག་གི། དེ་རྒྱུན་ལྡན་གྱི་ཕོ་ཉ་འགྲོ་གོ་ནི་སྐབས་སུ་ཕོ་ཉ་ཆི་འགྲོ་གོ་གི་ཟེར་ན་ཕོ་ཉ་འདོང་བ་འདོང་ཟེར་བཞག་ནོ་ཀ། འགྲོ་བ། གཏོང་། ཕོ་ཉ་གཏོང་བ། གཏོང་འདོང་། བཏང་། ད་གང་ལྟར་ཀྱང་སོང་ནོ་དོན་གོ། ཕོ་ཉ་འདོང་བ་ཡང་། ལམ་རྙིང་བ་ནས་བྱུང་ནས་སྔ་ལུགས་བཞིན་བོད་རྒྱ་གཉིས་ཀྱི་བར་གཙང་ཀན་ཡོག་ཏུ་རྟ་རྗེས་ལ་རྩེ་གཞུང་ཕྱོགས་སུ་རྒྱ་དང་འཕྲད་པ་མན་ཆད་ནི་རྒྱའི་ཕུ་ཐུལ་བྱ། གཙང་ཤུལ་རྒྱན་དུ་བོད་དང་འཕྲད་པ་ཡན་ཆད་ནི་བོད་ཀྱི་ཕུ་ཐུལ་བྱ་སྟེ་ཟེར་གི། ད་འདིར་གོ་དོན་གཅིག་རེད་གོ། ཕོ་ཉ་འགྲོ་ཕྱོགས་ལམ་ཟིག་བཤད་བཏང་ནི་རེད། ད་འདི་སྐབས་ནས། ཤེས་དགོས་ཟེར་ན་ཕོ་ཉ་གཏོང་དགོས་ནི་སྐབས་སུ་ལམ་རྙིང་བ་ནས་བྱུང་སྟེ་ཟེར་ནི་རེད། སྔ་ན་ར་ཕོ་ཉ་འགྱོ་ས་གི་ལམ་ཟིག་ཡོད་ནི་རེད་ཟེར་ན་ཕོ་ཉ་འགྱོ་ས་གི་ལམ་ཟིག་ཡོད་ནི་རེད། ད་ལྟ་ཡང་ཤེས་དགོས་ཟེར་ན་ལམ་ནི་འགྱུར་བ་མེད་གི། སྔོན་མ་གི་ལམ་དུ་བརྒྱུད་ལས་འགྱོ་དགོས་ཟེར་ནི་རེད། ཕོ་ཉ་ཕོ་ཉ་གི་ལམ་ཟིག་ཡོད་ནི་རེད། ཕོ་ཉ་གི་ལམ་དུ་ངེས་པར་དུ་ཕོ་ཉ་གི་ལམ་དུ་མ་བསྒྱུར་ཐལ་གོ་བདེ་བླག་གང་ནས་ཐོན་ནི་མ་རེད། དཔེ་འཇོག་རྒྱུ་ན་དེ་སྐབས་དུ་གོ་དེ་རྒྱ་འདི་གི་ཐང་གི་རྒྱལ་ས་ཁྲང་ཨན་ནས་ལྷ་ས་རུ་གོ་ཕོ་ཉ་གཏོང་དགོས་ནི་རེད་ལ། ཕོ་ཉ་གཏོང་དགོས་ཐལ་གོ་ཁོས་ཕན་ཚུན་གི་ཕོ་ཉ་འགྲོ་ཕྱོགས་དེ་ལམ། ཕོ་ཉ་འགྱོ་ཕྱོགས་གི་ལམ་ཟིག་ཡོད་ནི་རེད། དེ་མ་བསྒྱུར་ཐལ་གོ་ད་ཐོན་ནི་མ་རེད། ད་བར་ལྟ་བུ་དེ་གནམ་གྲུ་མེ་འཁོར་རླངས་འཁོར་ལྟ་བུ་ཡོད་ནི་མ་རེད་མོ། ད་ག་གི་ཨ་ཐར་ན་ར་ལྟ་ཞོན་འགྱོ་རེད་མོ། རེད་ལ། དེ་ནི་རྒྱུ་མཚན་གི་ལམ་རྙིང་བ་ཟེར་ར་གི་ཁོས་ཕོ་ཉ་བ་ལ་ཆེད་དུ་བཙུགས་ནོ་གི་ལམ་ཟིག་ཡོད་ནི་རེད། ཆེད་དུ་བཙུགས་ཟེར་དེ་དང་ཆུང་ནི་རེད། ལམ་དུ་བརྒྱུད་ལས་སོང་བར་ད་གོ་ད་ཉིན་ལམ་ཉིན་ལམ་རེ་གི་བར་ན་འབབ་ཚིགས་རེ་ཡོད་ནི་རེད། རྟ་ཞོན་ནས་སོང་ན་ཉིན་ལམ་ཟེར་ལ། ཉིན་ལམ་རེ་གི་བར་ན་འབབ་ཚིགས་རེ་ཡོད་པ་རེད། འབབ་ཚིགས་རེ་ནས་རྟ་བརྗེ་དགོས་ནི་རེད། རྟ་བརྗེ་གི་བརྗེ་གི་འགྱོ་དགོས་ནི་རེད། རྟ་མ་བརྗེས་ད་གོ་རྟ་གཅིག་གི་ཁྲང་ཨན་ནམ་གི་ལྷ་ས་རུ་གོ་ཐོན་ནི་མ་རེད། འབབ་ཚིགས་ཤིག་ག་ཐོན་ན། དེ་རིང་གི་ཞོན་ནས་འོང་ནོ་རྟ་དེ་དེ་ནས་བཞག་དང་ཡང་རྟ་གཞན་པ་ཟིག་ག་བརྗེས་ནས་ཞོན་ནས་སོང་ནི་རེད་ལ། དེ་མ་རེད་ད་གོ་ད་ལམ་རྙིང་བ་ཁོ་ཕོ་ཉ་འགྱོ་ས་གི་ལམ་དེ་ལས་བརྒྱུད་ལས་མ་སོང་བར་ད་གོ་ད་རང་ང་གང་འདོད་འདོད་ཅི་འདོད་འདོད་གི་སོང་བར་ད་གོ་ད། མི་རྟ་གཉིས་ཀ་ལྷ་ས་འདི་གི་ཐོན་ས་གི་གནས་དེ་ཐོན་རྒྱུ་མ་རེད། ལྷ་ས་ནས་བཏང་བ་ན་ཁྲང་ཨན་ཐོན་རྒྱུ་མ་རེད། ཁྲང་ཨན་ནས་བཏང་བ་ན་ལྷ་ས་ཐོན་རྒྱུ་མ་རེད། དེ་ཡན་ཆད་ཀྱི་རྟ་བརྗེ་ནོ་ཡན་ཆད་ཀྱི་ཕོ་ཉ་བ་དེ་དག་དེ་གི་ག་གི་ཟ་མ་ལམ་རྒྱགས་ཟེར་གོ་ནི་རེད་ལ། དེ་རིགས་ཡོངས་རྫོགས་གོ་རེད་ར་འབབ་ཚིགས་དེ་གི་མཁོ་སྤྲོད་དགོས་ནི་རེད། དེ་ན་ད་ཕོ་ཉ་བ་ལ་ཕོ་ཉ་བ་འགྱོ་ས་གི་ལམ་བྱེ་བྲག་པ་ཟིག་བཏང་ནི་རེད་ལ། འོ་ད་དེ་རེད། ད་དེ་ན་ལམ་རྙིང་བ་སྔོན་གྱི་འགྲོ་ལུགས་བཞིན་དུ་ལམ་རྙིང་བ་ནས་འགྱོ་དགོས་གི་ཟེར་ནི། སྔ་ལུགས་བཞིན་ཟེར་ཆོག་པ་འདི་ན། དེ་ན་ད་འདི་གི་བོད་རྒྱ་གཉིས་ཀྱི་བར་འདི་ན་གཙང་ཀན་ཡོག་ཟེར་གྱི་ནོ་ཀ་རྒྱ་སྐད་སྒྲ་འགྱུར་བྲིས། འདི་ན་བྲིས་བཞག་ནོ་ཨ་རིག་གི། འདི་ཐང་གི་མངའ་ཁོངས་ལ་གཏོགས་ནོ་གི་ས་ཆ་ཟིག་རེད། དེ་ནས་རྟ་བརྗེས། དེ་འཕྲོ་གི་རྩེ་གཞུང་ཕྱོགས་ཟེར་གོ་ནོ་འདི་ར་ག་གི་ཐང་གི་མངའ་ཁོངས་ལ་གཏོགས་ནོ་གི་ས་ཆ་ཟིག་རེད། ད་འདི་ན་རྒྱ་གི་བྲིས་བཞག་ནི་རེད་ལ། ཤེས་དེ་ར་ཤེས་གོ་འདི་རྒྱ་སྐད་འདི་སྒྲ་འགྱུར་ཚུར་འགྱུར་རེ་བླངས་ནི་རེད། རྒྱ་སྐད་སྒྲ་འགྱུར་ཟེར་ཐ་གོ་ར་མན་ཆད་ནི་རེད་ར་དེ་བར་གི་རྒྱ་སྐད་སྒྲ་འགྱུར་མང་ཟིག་བཀོད་ཡོད་ནི་ཡིན་ཐ། བཀོད་ཡོད་ནི་ཡིན་ཐ་ར་ད་ལྟ་གི་རྒྱ་ཡིག་འདོན་ཕྱོགས་ར་གཉིས་ཀ་མི་གཅིག་ནི་འདྲ་འདྲ་དེ་མོ་གི་སྣང་བ་ཡོད་ཐ་ཡ། དཔེ་འཇོག་རྒྱུ་ན་འདི་གི་ཁྲང་ཆིང་ཟེར་གོ་ནོ་དེ་དག་དེ་ཚོ་ཅང་ཀང་ཟེར་བཞག་ནི་ཡིན་ཐ། དེ་མོ་བྲིས་ཡོད་ཀ། ད་ད་ལྟ་གི་འདོན་སྟངས་ར་གཉིས་ཀ་མི་གཅིག་གི་རེད། དང་མ་གི་འདོན་སྟངས་ཡིན་དང་ནི་རེད། ད་ད་ལྟ་གི་འདོན་སྟངས་འོ་ཆེ་ནི་ག་གི་རྒྱ་སྐད་དུ་གོ་ད་འདོན་དགོས་ཐ་གོ་ར་གཅིག་གྱུར་གི་འདོན་སྟངས་ལྟ་བུའི་གི་ད་ནི་རེད་ལ། སྔོན་མ་གཅིག་གྱུར་གི་འདོན་སྟངས་འདོན་རྒྱུ་མ་རེད། ཡང་ན་ད་གི་སྐབས་དེའི་གི་རྒྱ་སྐད་འདི་རིགས་བོད་ཡིག་གི་ལ་ཁ་བསྒྱུར་དགོས་ནི་སྐབས་སུ་ཡུལ་བྱེ་བྲག་པ་ཟིག་གི་ཡུལ་སྐད་གི་དབང་དུ་གྱུར་སོང་ནི་རེད། ད་རྒྱ་སྐད་འདི་ཐ་གོ་ར་ས་ཆ་ས་ཆ་གི་ཡུལ་སྐད་གི་དབང་དུ་སོང་ཐ་གོ་ཡི་གེ་གཅིག་ག་འདོན་ཕྱོགས་མི་གཅིག་གི་མོ། རེད་ལ། འོ་དེ་རེད། འུ་ཆོ་སློབ་གྲྭ་ནང་གི་སློབ་མ་ཆེ་མྱིང་ར། མདོ་དབུས་ཁམས་གསུམ་གི་མྱི་ཆེ་རྒྱ་ཡིག་གི་བྲིས་ནོ་དེ། རྣམ་པ་སྣ་ཚོགས་ནས་འཐམ་མོ། རེད་ལ། སྒྲ་སྒྱུར་གི་བྲིས་ནོ་མྱིང་དེ་ཟེར་གོ་ནོ་རྒྱ་ཡིག་གི་མྱིང་དེ་ཟེར་གོ་ནོ་རེད་གོ། དེ་ལྟ་བུར་ཡུལ་བྱེ་བྲག་པ་གི་ཁ་སྐད་གི་དབང་དུ་སོང་ནས་ཚུར་བསྒྱུར་བཏང་ནོ་རེད། ད་ལྟའི་འདོན་སྟངས་ར་གཉིས་ཀ་མ་གཅིག་ནི་རྒྱ་ཡིག་འདོན་སྟངས་འདི། དེ་འཕྲོ་གི་ད་ག་རེ་ཆེ་ནི། རྩེ་གཞུང་ཕྱོགས་སུ་རྒྱ་དང་འཕྲད་པ་མན་ཆད་ནི་རྒྱའི་ཕུ་ཐུལ་བྱ་དགོས། ཕུ་ཐུལ་བྱེད་དགོས་ཀ་སྣེ་ལེན་བྱེད་དགོས་གི་ཟེར་ནི་རེད། སྣེ་ལེན་བྱེད་དགོས་གི་དེ་ཟེར་ནི་རེད་ལ། ཕོ་ཉ་བ་ལ་སྣེ་ལེན་བྱེད་དགོས་ནི། ད་ཕོ་ཉ་བ་ལ་སྣེ་ལེན་བྱེད་དགོས་ད་གོ་རྟ་བརྗེ་དགོས་ན་རྟ་བརྗེ། དེ་ནས་ཟ་མ་བླུད། དེ་འཕྲོ་གི་ཕྱི་ནང་ཀ་གི་གྲོ་ཁ་ལ་སོགས་པ་གྲ་སྒྲིག་ལས་དེ་ནི་རེད་མོ། འོ་ད་འོ་དེ་རེད། སྣེ་ལེན་བྱ་དགོས་གི། དེ་འཕྲོ་གི་ཙང་ཤི་རྒྱན་དུ་བོད་དང་འཕྲད་པ་ཡན་ཆད་ནི་བོད་ཀྱི་ཕུད་དུ་བྱ་སྟེ་ཟེར། འདི་ག་རེ། འདི་ན་རྒྱ་ཡིག་གི་བྲིས་བཞག་ནོ་འདི་清水县ཟེར་གོ་ནོ་འདུག་འདིར་གོ། འདིའི་རྒྱ་སྐད་འདྲ་འགྱུར་བྲིས། འདི་ནི་བོད་དང་འཕྲད་པ་ཡན་ཆད་ནི་བོད་ཀྱི་སྣེ་ལེན་བྱེད་དགོས་གི་ཟེར། དེ་དང་ན་ད་འདི་ན་ག་རེ་ཆེ། ཙང་ཤི་རྒྱན་ཟེར་གོ་ནོ་འདི་ར་རྒྱ་སྐད་ཀྱི་清水县ཟེར་གོ་ནོ་འདི་ས་ཆ་འདུག་འདི་གང་ངོས་འཛིན་དགོས་ནི་མན་ཆད་ཀྱི་འོ་ཆེ་ད་ཅི་གོང་ན་དེའི་ཤར་ཕྱོགས་ཐམས་ཅད་དང་དེའི་ནུབ་ཕྱོགས་ཐམས་ཅད་ཟེར་གྱི་ཟོ་ལ་དེ་དག་དེ་འབྲེལ་བ་དང་འདི་རོ་ཆེ་རྡོ་རིང་ནུབ་ངོས་ཀྱི་ཡི་གེ་འདི་བཤད་ནོ་ཞིག་ནས་ད་བཤད་རྒྱུ་ཡིན། དབེན་ཞིང་དེ་མན་ཆད་ལ་དེ་གོ། དབེན་ཞིང་ཉེ་ཞིང་གཉན་པའི་ཚུལ་བཞིན་དུ་སྲི་ཞུ་དང་བཀུར་སྟི་ལུགས་ཡོད་པར་སྦྱར་ཏེ། ཕོ་ཉ་བ་ལ་སྣེ་ལེན་བྱེད་གོ་ནི་སྐབས་སུ། དབེན་ཞིང་གཉིས་ཀ་ད་ལྟ་ཉེ་ཞིང་གཉན་པ་རེད། མཛའ་མཐུན་བྱུང་དང་ནི་འགྲིག་མཐུན་བྱུང་དང་ནི་ལ། འོ་དེ་གི་ཚུལ་བཞིན་དུ་ད་ཕོ་ཉ་བ་ལ་ཡང་སྲི་ཞུ་དང་བཀུར་སྟི་ལུགས་ཡོད་པར་སྦྱར་དགོས། འདིའི་སྐབས་ཀྱི་སྲི་ཞུ་འདི་ད་ད་བར་གྱི་སྲི་ཞུ་གི་གོ་བ་ལེན་སྟངས་ར་གཅིག་རེད། ཞབས་ཕྱི་རེད་ལ། ཞབས་ཕྱི་དང་བཀུར་སྟི་ལུགས་ཡོད་པར་སྦྱར་དགོས་གི། ད་ཕོ་ཉ་བ་ལ་བཀུར་སྟི་འདི་གི་ཞབས་ཕྱི་དང་བཀུར་སྟི་ལེགས་པོ་བྱེད་དགོས་ཟེར་ནི་རེད་མོ། མཐུན་རྐྱེན་ལེགས་པོ་སྦྱོར་དགོས་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། དེ་འཕྲོ་གི་ད་ལུས་གཉིས་ཀྱི་མར་གོ་ཡིད་གཉིས་ཀྱི་བར་ན་དུ་ལྡན་ནི་མི་སྣང་། གློ་བུར་དུ་ལྡང་བ་དང་སྒྲའི་མིང་ནི་མི་སྐྲག་སྟེ། མཚམས་འདིར་སྐོར་གོ། ད་དབེན་ཞིང་གཉིས་ཀ་ཐང་བོད་གཉིས་ཀ་མཛའ་མཐུན་བྱུང་གཏོང་ནི་རྒྱུ་མཚན་གྱིས་ཡིད་གཉིས་ཀྱི་བར་ན་དུ་ལྡན་མི་སྣང་། དུ་ལྡན་མི་སྣང་ག་འཁྲུག་པ་མི་ལངས་ནོ་དོན་རེད། དུ་ལྡན་མི་སྣང་། ད་དམག་འཁྲུག་བྱུང་ནས་འཐབ་འཁྲུག་ལངས་དེར་ད་གོ་དེ་གི་གཡུལ་ངོ་དེར་ཡང་ན་ས་མཚམས་དེ་ན་དུ་ལྡན་ཆེན་པོ་ཕྱིར་དགོས་ནི་རེད་མོ། མི་སྣང་ཟེར་གོ་ནོ་འདི་ནི་དམག་འཁྲུག་མི་ལངས་ཞེས་པའི་དོན་དེར། གློ་བུར་དུ་ལྡང་བ་དང་ཟེར་གོ་གློ་བུར་དུ་ལྡང་བ་ཀ་གློ་བུར་དུ་འཇབ་རྒོལ་བྱས་པ་དེ་རེད། གློ་བུར་དུ་འཇབ་རྒོལ་བྱས་པ། གློ་བུར་དུ་འཇབ་རྒོལ་བྱས་པ་འདི་རྒྱ་སྐད་ཀྱི་ནང་གི་ཆི་ཟེར་ནི། ཨོ་དེ་དག་དེར་གོ། དེ་ར་གཉིས་ནང་དོན་འདྲ་ནི་རེད། གློ་བུར་དུ་འཇབ་རྒོལ་བྱེད་པ་དང་། སྒྲའི་མིང་ནི་མི་སྐྲག་གི་སྟེ། སྒྲ་ད་ཆེ་བོ་དྲ་སྒྲ་གི་མིང་ཙམ་ཡང་མི་སྐྲག་སྟེ། ཧ་ཅང་ཞི་ཞིང་མཐུན་པ་ཡོང་གོ། མཛའ་མཐུན་ཡོང་གོ། ཞི་བདེ་ཡོང་གོ་ཟེར་གོ་ནི་རེད་ལ། ཨོ་དེ་དག་རེད། སྒྲའི་མིང་ནི་མི་སྐྲག་སྟེ། ས་མཚམས་སྲུང་བའི་མི་ཡན་ཆད་ཀྱང་དོགས་ཤིང་འཇིགས་པ་མེད་པར་ས་ས་མེད་མེད་ན་བག་བསྐྱངས་ཏེ་བདེ་བར་འཁོད་ཅིང་། ད་མངའ་ཁོངས་ཀྱི་མངའ་འབངས་ཐམས་ཅད་ནི་ད་ཕྱིའི་ལྷོད་ལས་བག་ཕེབས་པའི་དམག་འཁྲུག་གི་འཇིགས་པ་མེད་པར་ལས་འདུག་ར། ས་མཚམས་སྲུང་མཁན་གྱི་སོ་བློན་པོ་ཡོད་ད་གོ་ར། ད་སེམས་བདེ་མོ་ཡི་ལས་སེམས་ལྷོད་ལ་བབས་པའི་བག་ཡངས་པའི་སྒོ་ནས། ད་འཇིགས་པ་མེད་སོང་ནི་རེད་ལ། དམག་འཁྲུག་གི་འཇིགས་པ་དེ་མེད་སོང་ནི་རེད་མོ། ཕན་ཚུན་ན་གློ་བུར་དུ་ལྡང་བ་ལ་སོགས་པ་དེ་གི་དོགས་ཟོན་དེ་ཡེད་མི་དགོས་ནི་རེད་ལ། དེ་ཡི་ད་དང་ཆུང་ནས་དོགས་ཤིང་འཇིགས་པ་མེད་པར་ས་ས་མེད་མེད་ན་རང་ས་རང་ཡིན་ན། ས་ས་མེད་མེད་ཆེ་བ་ཀ་རང་ས་རང་ཡིན་ན་བག་བསྐྱངས་ཏེ། རང་ས་རང་ཡིན་ན་བློ་བདེ་བག་ཕེབས་ཀྱི་ངང་ནས། རང་ས་རང་ཡིན་ན་བག་ཕེབས་ཏེ་ཟེར་ནི་རེད་མོ། ཞེ་ལྷོད་ལ་བབས་ནི་རེད་མོ། སེམས་བདེ་ནི་རེད་མོ། བག་བསྐྱངས་ཏེ་བདེ་བར་འཁོད་ཅིང་། ད་ལྟ་མི་འཁོད་རྒྱུ་མེད་གི། སྐྱིད་པའི་བཀའ་དྲིན་ནི་རབ་ཁྲའི་བར་དུ་ཐོབ། སྙན་པའི་སྒྲ་སྐད་ནི་ཉི་ཟླའི་ལྷོ་ཕྱོགས་དུ་ཁྱབ་སྟེ་དེ་ཟེར་ག། འོ་ད་ཁེ་ད། ཐང་བོད་གཉིས་ཀ་མཛའ་ཞིང་མཐུན་པར་གྱུར་སོང་ནོ་རྒྱུ་མཚན་གྱིས་ཆི་གི་ཟེར་ན་ས་མཚམས་སྲུང་བའི་མི་ཡན་ཆད་ཀྱང་དོགས་ཤིང་འཇིགས་པ་མེད་པར་རང་ས་རང་ཡིན་ན་བག་ཕེབས་ཡིན་ན་ཆོག་གི། བདེ་བར་འཁོད་ན་ཆོག་གི། དེ་འཕྲོ་གི་ད། དབོན་ཞང་གཉིས་ཀ་འདི་གི་ཐང་བོད་གཉིས་ཀ་མཛའ་ཞིང་མཐུན་པར་གྱུར་ནོ་གི་རྐྱེན་གྱིས། ད་རྒྱལ་ཁབ་གཉིས་ཀྱི་འབངས་མི་ཐམས་ཅད་ལ་བདེ་ཞིང་སྐྱིད་པ་བླངས་ནི་རེད་ལ། འོ་སྐྱིད་པའི་བཀའ་དྲིན་འདི་གོང་དུ་རབ་ཁྲའི་བར་དུ་ཐོབ། རབ་ཁྲ་ཟེར་གོ་ནོ་འདི་ཁྲི་ཁྲི་རབ་རབ། ད་ཅི་གོང་ནི་ན་མི་རབས་ནས་མི་རབས་བར་ཟེར་གི་ད་ནི་རེད་ལ། དེ་ར་གཉིས་ཀ་གཅིག་ར་གཅིག་རེད། ཚེ་ཚེ་རབས་རབས་ར་གཉིས་ཀ་གཅིག་ར་གཅིག་རེད། རབ་ཁྲའི་བར་དུ་ཐོབ། སྙན་པའི་སྒྲ་སྐད་ནི་ཉི་ཟླའི་ལྷོ་ཕྱོགས་དུ་ཁྱབ་སྟེ་ཟེར་གི། འདི་གི་སྙན་པའི་སྒྲ་སྐད་འདི་ཐང་བོད་གཉིས་ཀ་མཛའ་མཐུན་བྱུང་ནོ་གི་མཚན་སྙན་གྲགས་དེ་རེད་གོ། མཚན་སྙན་གྲགས་དེ་དག་ཏུ་ཉི་ཟླའི་ལྷོ་ཕྱོགས་དུ་ཁྱབ་སྟེ་ཟེར་གི། ཉི་མ་དང་ཟླ་བ་གི་ལྷོ་ཕྱོགས་དུ་ཁྱབ་སྟེ་ཟེར་ད་གོ། ཉི་མ་དང་ཟླ་བ་གི་འོད་འཕྲོ་ཐུབ་པའི་ས་སྟེང་ཐམས་ཅད་ལ་ཁྱབ་པ་རེད། ད་འདི་ནས་དོན་གྱི་ལ་ཀ་བཤད་སོང་ན་ས་སྟེང་ཐམས་ཅད་ཟེར་ནི་རེད། ཉི་ཟླའི་ལྷོ་ཕྱོགས་ཟེར་ད་གོ། ཉི་མ་དང་ཟླ་བ་གི་འོད་འཕྲོ་ཐུབ་པའི་ས་སྟེང་ཐམས་ཅད་ཟེར་ནི་རེད་ཡ། ད་འདི་ན་ས་སྟེང་ཐམས་ཅད་འདུས་ནི་རེད་མོ། ཁྱབ་སྟེ། བོད་བོད་ཡུལ་ན་སྐྱིད་ལ་རྒྱ་རྒྱ་ཡུལ་ན་སྐྱིད་པའི་སྲིད་ཆེན་པོ་ལ་སྦྱར་ཏེ་གཙིགས་བྱས་པ་འདི་དེ་ཟེར་ནི་རེད། དེ་དང་ད་བོད་བོད་ཡུལ་ན་སྐྱིད་ལ་རྒྱ་རྒྱ་ཡུལ་ན་སྐྱིད་པའི་སྲིད་ཆེན་པོ་ལ་སྦྱར་ཏེ་ཟེར་གོ་ནོ་འདི་བྱ་བ་ཆེན་པོ་གཞིར་བཟུང་ནས། བྱ་བ་ཆེན་པོ་གཞིར་བཟུང་ནས་སྦྱར་ཏེ་ཟེར་གོ་ནོ་ཀ། རང་ས་རང་ཡུལ་ན་སྐྱིད་པའི་བྱ་བ་ཆེན་པོ་གཞིར་བཟུང་བ་རེད་མོ། ཕྱོགས་གཉིས་ཀྱི་འབངས་མི་ཐམས་ཅད་རང་ས་རང་ཡུལ་ན་སྐྱིད་པའི་བྱ་བ་ཆེན་པོ་ལ་གཞི་བྱས་ཏེ་དང་ཁྱོང་ནས། བྱ་བ་ཆེན་པོ་གཞིར་བཟུང་སྟེ་དང་ཁྱོང་ནས་གཙིགས་བྱས་པ་འདི། མནའ་འབྲེལ་ཆིངས་ཡིག་བཞག་པ་འདི། མཛའ་མཐུན་ཆིངས་ཡིག་བཞག་པ་འདི་དེ་ཟེར་ནི་རེད་མོ། ཆིངས་ཡིག་བཞག་པ་འདི་ནམ་ཕྱིར་མི་འགྱུར་བར། དུས་ནམ་ཡང་མི་འགྱུར་བར་ཟེར་ནི་རེད་ལ། དཀོན་མཆོག་གསུམ་དང་འཕགས་པའི་རྣམས་དང་ཉི་ཟླ་དང་གཟའ་སྐར་ལ་ཡང་དཔང་དུ་གསོལ་ཏེ་ཟེར་གོ། དེ་དང་ད་འདི་གི་མནའ་འབྲེལ་ཆིངས་ཡིག་ཡང་ན་མཛའ་མཐུན་ཆིངས་ཡིག་འདི་འཇོག་གོ་ད་གོ་ཆི་གོ་ཟེར་ན། འདི་ན་སྐབས་དེ་གི་བཙན་པོ་དེ་སྐབས་ཀྱི་མནའ་གན་འཇོག་ཚུལ་གྱི་རྣམ་པ་ཟིག་ཡང་འདི་ནང་གི་ཤེས་ཐུབ་ནི་རེད། ཆི་གི་ཟེར་ན་མནའ་གན་འཇོག་པ་དང་ཡང་ན་འདུམ་འགྲིག་ཆིངས་ཡིག་འཇོག་པ། མཛའ་མཐུན་གྱི་ཆིངས་ཡིག་འདི་འཇོག་གོ་ད་གོ་ཆི་གོ་ཟེར་ན་དཀོན་མཆོག་གསུམ་དཔང་པོར་གསོལ་གོ་ནི་རེད་ལ། དེ་འཕྲོ་གི་འཕགས་པའི་ལྷ་ཐམས་ཅད་དཔང་པོར་གསོལ་གོ་ནི་རེད་ལ། དེ་འཕྲོ་གི་ད་ཉི་ཟླ་དང་གཟའ་སྐར་ཐམས་ཅད་ཡང་དཔང་པོར་གསོལ་ནི་རེད། དཔང་པོར་གསོལ་རུ་མ་ཟད་ད་ཆི་གོ་གི་ཟེར་ན། ཐ་ཚིག་གི་རྣམ་པས་ཀྱང་བཤད། སྲོག་ཆགས་བསད་དེ་མནའ་བོར་ནས་གཙིགས་བཅས་སོ་ཟེར། ཐ་ཚིག་འདི་མནའ་ཚིག་རེད། མནའ་བསྐྱལ་ནོ་གི་མནའ་ཚིག་རེད་ལ། མནའ་ཚིག་གི་རྣམ་པས་ཀྱང་བཤད། ད་མནའ་བསྐྱལ་ནི་རེད་ཡ། སྲོག་ཆགས་བསད་དེ་མནའ་བོར་ནས། སྲོག་ཆགས་བསད་དེ་མནའ་བོར་ནས་ཀ་མནའ་བསྐྱལ་ནི་རེད། མནའ་བསྐྱལ་ཡིན་ནི་ད་ཆིངས་ཡིག་བཞག་གོ། མཛའ་མཐུན་ཆིངས་ཡིག་བཞག་གོ་ཟེར། དེ་ན་ད་འདི་སྐབས་ནས་སྲོག་ཆགས་བསད་དེ་ཟེར་གོ་ནོ་འདི་གོ་བ་ལོག་མི་ཉན་གི་གོ། འདིའི་སྐབས་ཀྱི་མནའ་བསྐྱལ་སྟངས་འདི་ཆི་མོ་ཟེར། མནའ་གན་འཇོག་སྟངས་འདི་ཆི་མོ་ཟེར་ཟེར་ན། འདི་དཀོན་མཆོག་གསུམ་འཕགས་པའི་ལྷ་ཐམས་ཅད་ཉི་ཟླ་དང་གཟའ་སྐར་ཡང་དཔང་པོར་གསོལ་གི། དེ་ཡན་ཆད་ཀྱི་ད་མནའ་ཡང་བསྐྱལ་གི། མནའ་བསྐྱལ་ནོ་ཡན་ཆད་ཀྱི་ད་སྲོག་ཆགས་གསོད་གོ་གི། སྲོག་ཆགས་གསོད་གོ་ནོ་གི་ནང་དོན་འདི་འདི་གི་ཁུ་གི་རྣམ་པ་འདི་ཆི་མོ་ཟེར་ཟེར་ན། ཕྱོགས་གཉིས་ཀའི་བློན་པོ་མནའ་གན་འདུམ་འགྲིག་ཆིངས་ཡིག་འཇོག་མཁན་ཡང་ན་མཛའ་མཐུན་ཆིངས་ཡིག་འཇོག་མཁན་གྱི་བློན་པོ་ཡོངས་རྫོགས་གོ་ཁ་མ་ཞིག་ག་ཚོགས་བཏང་ནི་རེད་ལ། ཚོགས་ནོ་ཞིག་གི་ཆིངས་ཡིག་བཀོད་ནི་རེད། མནའ་གི་ནས་བསྐྱལ་ནི་རེད། མནའ་གི་ནས་བསྐྱལ་ནོ་ཞིག་གི་ད་རི་བོང་ལ་སོགས་པ་སྲོག་ཆགས་ཁྱེར་ལས་ཡོང་ནི་ར། གསོན་པོ་ཁྱེར་ལས་ཡོང་དགོས་གོ། ཁྱེར་ལས་ཡོང་དེ་དང་ཁྱོང་ནི་ར། ངན་གསོད་ལས་དང་ཟེར། དོན་དམ་པའི་བཤད་སོང་ན། རྐང་བ་དང་ལག་པ་གཅོད་པ་ཟེར་གོ་ནི་རེད་ལ། དེ་དེ་དང་ཁྱོང་ནི་ར། གང་ལྟར་ཀྱང་ར་ངན་གསོད། ངན་གསོད་ཟེར་ན་ཤེས་གི། ངན་གསོད་དང་ངན་གསོད་ནོ་གི་ནང་དོན་ཆི་ཟེར་ཟེར་ན། ད་སུས་ད་ལྟ་འུ་ཆོས་མནའ་གན་བཞག་པ་དང་ཡང་ན་ཆིངས་ཡིག་བཞག་པ། འུ་ཆོས་མནའ་བསྐྱལ་བའི་དོན་དག་ཟིག་ཐག་གིས་བཅད་ལས་བཞག་ནོ་འདི་ལྟར་མ་བསྒྲུབ་པ། བྱ་བ་འདི་དང་འགལ་སོང་ན། ཚིག་ཐོག་ནས་མ་བསྡད་ན་དེ་ཟེར་ལ། ཚིག་ཐོག་ནས་མ་བསྡད་ན་ད་སྲོག་ཆགས་འདི་བཞིན་དུ་གསོད་ཀྱི་ཡིན་དུ་ཟེར་ནོ་རེད། འཇིགས་སྐུལ་བའི་ཆ་ལྟར་ཡོད་གི། དེས་ན་སྲོག་ཆགས་བསད་དེ་མནའ་བོར་བའི་རྒྱུ་མཚན་འདི་དག་འདིར་གོ། འདི་ད་གི་སྲོག་ཆགས་བསད་དེ་མནའ་བོར་ཕྱོགས་གི་འདི་གི་འགྲེལ་རྒྱག་སྟངས་འདི་ཡོང་ཁུངས་སྐུ་ཞབས་དོན་གྲུབ་རྒྱལ་གྱིས་བྲིས་ནོ་གི་ལོ་རྒྱུས་དཔེ་ཆ་ནང་ནས་ཡོང་ནི་ཡིན་ད། མནའ་བསྐྱལ་སྟངས་དེ་མོ་ཟིག་མ་རེད། ངོ་མ་ཟིག་གི་སྲོག་ཆགས་བསད་པ་འདི་ད་བར་གི་འུ་ཆོས་དཔེ་འཇོག་རྒྱུ་ན་བསང་ཧེ་གོ་ནི་རེད་ལ། བསང་ཧེ་ན་དམར་བསང་ཟིག་དེ་མོ་ག་དེ་མོ་ཟིག་ག་གོ་བ་ལེན་དགོས་ག་ད་ལྟ་བུ་ཟིག་ཡིན་ཟེར་ན་མིན་དེ་ཟེར་དགོས་གི། ད་ཅི་གི་གོང་ལྟར་ཕྱོགས་གཉིས་ཀྱི་གཉིས་པོ་སོ་གི་ད་སྲོག་ཆགས་དེ་དག་དེ་ངན་གསོད་ལས་བཏང་ཟིག་རྐང་ལག་འབྲོག་པ་ལ་སོགས་པ། ད་སྙིང་འབར་བ་ལ་སོགས་པ་སོགས་ནི་ལ་དེ་མོ་ཡིན་གྱི། གང་ལྟར་ཀྱང་ར་ངན་གསོད་དེ། ངན་གསོད་ནོ་དེ་གི་ཆ་ནུས་པ་དེ་གི་ནའོ་གི་ཟེར་ན་ད་འཇིགས་སྐུལ་བའི་ཆ་དེ་འོ་གི། སུས་ད་ལྟ་བཤད་ནོ་འུ་ཆོས་ཚིག་ཐོག་གི་མ་བསྡད་ན། མནའ་བསྐྱལ་ནོ་འདི་གི་ཚིག་ཐོག་གི་མ་བསྡད་ན། སྲོག་ཆགས་འདི་བཞིན་དུ་གསོད་ཀྱི་ཡིན་ཟེར་ནོ། དེ་གི་འཇིགས་སྐུལ་བའི་ཆ་དེ་འོ་གི། གཙིགས་བཅས་སོ། ཆིངས་ཡིག་བཞག་གོ་དེ་ཟེར་ན་རི་མོ། ཡ་དེ་མན་ཆད་ལ་དེ་གོ། གཙིགས་འདི་བཞིན་དུ་མ་བྱས་སམ། བཤིག་ན། ད་འདུམ་འགྲིག་ཆིངས་ཡིག་བཞག་པ་འདི་བཞིན་དུ་མ་བསྒྲུབས་སམ། ཡང་ན་སུ་ཟིག་གིས་ཕྱིས་གཏོར་བཤིག་བཏང་བཏང་ན། ཆིངས་ཡིག་འདི་ལ་གཏོར་བཤིག་བཏང་ལྟར་ད་ཁོ་ཆིངས་ཡིག་དང་འགལ་སོང་ནི་རེད་མོ། ཆིངས་ཡིག་འདི་ལ་གཏོར་བཤིག་བཏང་བཏང་ན་བོད་རྒྱ་གཉིས་གང་གི་སྔར་ཉེས་པ་ལ་སྡིག་ཅིང་ལན་དུ་སྐུ་རྒྱུ་ཅི་བྱས་ཀྱང་གཙིགས་ཤིག་པ་ལ་མ་གཏོགས་སོ། ད་གལ་ཏེ་འདུམ་འགྲིག་ཆིངས་ཡིག་བཞག་པ་འདི་ལྟར་དུ་མ་བྱས་སམ། ཡང་ན་འདུམ་འགྲིག་ཆིངས་ཡིག་འདི་ལ་གཏོར་བཤིག་བཏང་བཏང་ན། ཐང་ཡིན་ན་ཆོག་གི། བོད་ཡིན་ན་ཆོག་གི། སྔོན་མ་སུས་འདུམ་འགྲིག་ཆིངས་ཡིག་འདི་ལ་གཏོར་བཤིག་བཏང་བཏང་ན། འདི་ལྟར་དུ་མ་བརྩིས་ན་ཟེར་ནི་ལ། མ་བརྩིས་ན་དེ་ལ་སྡིག་ཅིང་ཟེར་ནི། སྡིག་ཞིག་གོ་ཞིག་གོ་ནོ་ཀ་འཇིགས་སྐུལ་བ། སྐྱིན་པ་བླང་བ། དེ་ར་དོན་ན་འགྱོ་གོ། ཁྱེད་གཙིགས་ཤིག་གཏོང་ནོ་ཁྱོད་མ་འགྲིག་ཟིག་ག་འོ་ཁྱེད་ངི་ན་འདི་མོ་མི་ཡོད་ཁྱོད་བཞག་ནི་དྲ། ཁྱོད་ཚིག་ཐོག་ནས་མ་བསྡད་ཐ། ཁྱེད་ཆིངས་ཡིག་བཤིག་བཏང་ཐ་ཟེར་དེ་དང་ཁྱོང་དེ་ཕྱི་ཁོ་རེ་སོང་དེ་དང་ཁྱོང་ནི་ར། ཡང་ན་སྡིགས་དམོད། ཡང་ན་འཛིང་མོ། ཐ་ན་དམག་གྲངས་འདྲེན་པ་ལྟ་བུ་གི་དེ་མོ་གི་སྐྱིན་པ་བླངས་ན་ར་ད་སྐྱོན་ཡོད་གི་མེད་གི་ཡ། སྐྱོན་མེད་ནོ་རྒྱུ་མཚན་ཆི་ཟེར་ན། ཅི་ས་དང་བཞག་ནི་ཁོ་གཞིགས་ན། ལན་དུ་སྐུ་རྒྱུ་ཅི་བྱས་ཀྱང་གཙིགས་ཤིག་པ་ལ་མ་གཏོགས་སོ་ཟེར། སྔོན་མ་གི་གཙིགས་ཤིག་མཁན་དེ་གོ་དེ་ཁ་གཏད་ཇི་ལྟར་བཅག་ན་དེ་ལན་ཆི་གེ་ལོག་ན་ཟེར་གོ་ནི་རེད་ལ། ལན་ཆི་གེ་ལོག་གོ་ལོག་གོ་ནི་སྐབས་སུ་ཡང་སྐུ་རྒྱུ་ཅི་འདྲ་བྱས་ཀྱང་། སྐུ་རྒྱུ་ཅི་བྱས་ཀྱང་སྐུ་རྒྱུ་འདི་གཡོ་སྒྱུ་རེད། གཡོ་སྒྱུ་རེད། གཡོ་སྒྱུ་རེད་ད་འུ་ཆོས་འདི་ནས་གཅིག་གཅིག་ག་རྫུན་བཤད་མགོ་གཡོག་གཡོ་སྒྱུ་ཚད་གོ་ནི་དེ་མོ་ཟིག་རེད་ཟེར་ན་མ་རེད། འདི་དམག་འཐབ་ཀྱི་ཕྱོགས་ནས་རེད། དམག་འཐབ་ཀྱི་ཕྱོགས་ནས་ཕན་ཚུན་གཉིས་ཀ་དམག་འདྲེན་གོ་ནི་སྐབས་སུ་དམག་གི་ལ་ཀ་གི་དམག་དེ་ཕ་རོལ་རང་ཕྱོགས་ཀྱི་དམག་དེ་དག་དེ་ཕ་རོལ་ལས་རྒྱལ་སྐྱོབ་ཀྱི་ཆེད་དུ་ཐབས་བརྒྱ་ཇུས་སྟོང་འཐེན་ནི་རེད། རྒྱ་སྐད་ཀྱི་དེ་མྱིང་ཆི་ཟེར་གི། 兵不 ཆི་ཟེར་གི། འོ་དེ་དག་དེ་ནང་དོན་གཅིག་གཅིག་ནི། ད་རང་ཕྱོགས་དེ་རྒྱལ་སྐྱོབ་ཀྱི་ཆེད་དུ་ཕར་ཕྱོགས་པ། ཐབས་བཀོད་ཆི་གེ་འཐེན་ན་ཆོག་ནི་རེད་ལ། འོ་དེ་ན་ད་འདི་ན་བཤད་གོ་ནོ་གི་སྐུ་རྒྱུ་མ་གཡོ་སྒྱུ་དེ་གོ་དར་གོ་ནི་རེད། ལན་དུ་དེ་མོ་གི་ཐབས་བཀོད་ཅི་འདྲ་འཐེན་ཡང་གཙིགས་ཤིག་པ་ལ་མ་གཏོགས་ཆིངས་ཡིག་གཏོར་བཤིག་བཏང་བཏང་ནོ་ཀྱང་མི་གཏོགས། སྔོན་མ་བོ་ལེན་པ་མ་གཏོགས་ཕྱི་མ་བོ་མི་ལེན་ཟེར་གོ་ནི་རེད་ལ། རྩིག་བཤིག་མཁན་དེ་ལ་སྐྱོན་ཡོད་པ་མ་གཏོགས། རྩིག་བཤིག་གཏོང་ནོ་མ་འགྲིག་ཐལ་ཟེར། དེ་ཕྱིར་ཁོ་རེ་སྐྱིན་པ་ཆེན་པོ་བླངས་ན་ར་རྗེས་མ་བོ་ལ་སྐྱོན་མེད་ཟེར་གོ་ནི་རེད་ལ། རྩིག་བཤིག་གཏོང་ནོ་བྱ་བ་མི་རྟག་ཐལ་ཟེར་གོ་ནི་རེད། དེ་འཕྲོ་གི། འདི་ལྟར་བོད་རྒྱ་གཉིས་ཀྱི་རྗེ་བློན་གྱི་ཞལ་གྱི་ཕྱག་ན་བོར་ཏེ་ཟེར་གོ། ད་འདི་ལྟར་ཐང་དང་བོད་གཉིས་ཀྱི་རྗེ་བློན་ཐམས་ཅད་ཀྱི་ཞལ་ཟེར་གོ་ནི་ངག་ནས་རེད། ངག་ནས་ན་བྱ་ན་རེད་མོ། ཕྱག་ན་བོར་ཏེ་ཟེར་གི། དེ་ན་ད་ཅིག་ཕྱི་འདི་སྐབས་ཀྱི་ཕྱག་ན་འདི་ཅིག་དེ་གོ། ཕྱག་ན་འདི་ཆི་ཟིག་ཡིན་ཟེར་ན། ཕྱག་ཟེར་གོ་ནོ་ཀ་ད་ལྟའི་འབྲི་སྟངས་རེད་ད་གོ། ཤག་ར་གཉིས་ཀ་གཅིག་ཡིན། སྔོན་འཇུག་བ་མེད་ནོ་གི། ཤ་ཀ་ས་ཞབས་ཤག་ཟེར་ནི་རེད་ལ། ཤག་ར་གཉིས་ཀ་གཅིག་རེད། ད་ཕྱི་འདོན་རྒྱུ་ཐོར་ཤེས་ནི་རེད། ཤག་ཟེར་གོ་ནོ་ཀ་བོ་ཆེ་གླུ་ཤགས་ཟེར་གི་ཟེར་གི། ཤག་འཇོག་གོ། གླུ་ཤགས་ཟེར་ག། གླུ་ཤགས་ཟེར་ནི་རེད་མོ། གླུ་ཤགས་དེ་ཆི་གི་བླངས་ནི་རེད། མྱི་གཅིག་གི་བླངས་ནི་རེད། མྱི་གཉིས་གི་བླངས་ནི་རེད། མྱི་གཉིས་གི་ཕན་ཚུན་ལེན་རེས་བྱས་ནི་རེད་མོ། དེ་ན་ད་འདི་ནས་ར་ཤག་ན་ཟེར་ནི་རེད། ཤག་ན་ཞེས་པ་ཀ་མྱི་གཅིག་གི་མནའ་བསྐྱལ་ནོ་མ་རེད། མྱི་གཉིས་གི་ཕར་ཕྱོགས་དང་ཚུར་ཕྱོགས་གཉིས་གི་མནའ་བསྐྱལ་རེས་བྱས་ནི་རེད། ཁྱེད་ར་མནའ་སྐྱོལ་ར་ངས་ར་མནའ་བསྐྱལ་དེ་ཟེར་ནི་རེད་མོ། ཕྱོགས་གཅིག་ནས་བསྐྱལ་ན་འགྲིག་གི་མེད་ཀ། མནའ་བསྐྱལ་རེས་བྱས་པ་དེ་རེད། ཤག་ན་ཟེར་ནི་རེད། ད་བར་གི་འབྲི་སྟངས་དང་བར་ད་གོ་ཤ་ཀ་ས་ཞབས་ཤག། མ་མནའ་ཞིག་ན་ཡིན་ནི་རེད་ལ། ཤག་ན་རེ་གཉིས་ཀ་གཅིག་རེད། དང་པོ་ཆེས་ཟིན་བྲིས་འདི་འབྲི་མི་དགོས་གོ། རྩིག་བཤིག་པ་ཤག་ན་བོར་ཏེ། གཙིགས་ཀྱི་ཡི་གེར་ཞིབ་མོར་བྲིས་ནས། འདུམ་འགྲིག་ཆིངས་ཡིག་གི་ཡི་གེ་ཞིབ་མོར་བྲིས་ནས། རྒྱལ་པོ་ཆེན་པོ་གཉིས་ཀྱིས་ཕྱག་རྒྱས་བཏབ། རྒྱལ་པོ་ཆེན་པོ་གཉིས་ཀྱིས་ཐམ་ཀ་བཏབ་པ་རེད། ཕྱག་རྒྱ་བཏབ་པ་ཀ་ཐམ་ཀ་བཏབ་པ་རེད། ཐམ་ཀ་བཏབ། བློན་པོ་གཙིགས་འཛིན་པ་ལ་གཏོགས་པ་རྣམས་ཀྱིས་ནི། རྣམས་ཀྱིས་ནི་ལག་ཡིག་ཏུ་བྲིས་ཏེ། ཟིན་བྲིས་བཏབ་པ་མ་རེད་གོ། འདི་ནས་གོ་རྒྱུ་བཟོ་ནོ། རྒྱལ་པོ་ཆེན་པོ་རྣམས་ཀྱིས་མ་རེད་གོ། འདི་ནས་བློན་པོ་གཙིགས་འཛིན་པ་ལ་གཏོགས་པ་ཟེར་གོ་ནོ། བློན་པོ་འདུམ་འགྲིག་ཆིངས་ཡིག་འཇོག་པའི་མཛད་སྒོ་ལ་ཞུགས་མཁན་ཐམས་ཅད་ཀྱིས་ཆི་བཏང་ཐལ་ཟེར་ན་ལག་ཡིག་ཏུ་བྲིས་ཟེར་ནི་མོ་ཀ་ཟིན་བྲིས་བཏབ་པ་མ་རེད། མིང་རྟགས་བཀོད་པ་རེད། འདུམ་འགྲིག་ཆིངས་ཡིག་གི་ལ་ཀ། འདུམ་འགྲིག་ཆིངས་ཡིག་གི་མཛད་སྒོར་ཞུགས་པའི་བློན་པོ་དང་འཐུས་མི། ཕྱོགས་གཉིས་ཀྱི་འཐུས་མི་ཡོངས་རྫོགས་གི་མིང་རྟགས་བཀོད་ནི་རེད་ལ། མྱིང་བྲིས་ནི། རང་གི་མྱིང་བྲིས་ནི་རེད་ལ། འོ་དེ་དག་རེད། མིང་རྟགས་བཀོད་པ་རེད། གཙིགས་ཀྱི་ཡི་གེ་ཡང་སོ་སོའི་ཕྱག་དཔེ་དུ་བཞག་གོ། འདུམ་འགྲིག་ཆིངས་ཡིག་གི་ཡི་གེ་འདི་ཡང་ཐང་དང་བོད་གཉིས་ཀྱི་རྒྱལ་པོ་གཉིས་ཀྱི་སོ་སོ་གི་ཕྱག་དཔེ་ནི་བང་མཛོད་དུ། བང་མཛོད་ལ་བཞག་གོ་ཟེར་ན། ད་བང་མཛོད་ལ་བཞག་ཟེར་ད་ཁོ་ར་ཉར་ཚགས་དོ་དམ་ལེགས་པོ་བྱས་བཏང་ཟེར་ནི་རེད་མོ། འོ་ད་དོ་དེར་དེ་ན་ད་རྡོ་རིང་ནུབ་ངོས་ཡི་གེ་འདི་རེད། རྡོ་རིང་ནུབ་ངོས་ཡི་གེ་འདི་བཤད་ཚར་ནོ་གི་གཞུག་གི་འུ་ཆོ་འོར་གི་འདི་ན་ད་ཅི་མ་བཤད་ལ་བཞག་ནོ་བཟོ་ནོ། དེའི་ཤར་ཕྱོགས་ཐམས་ཅད། དེའི་ནུབ་ཕྱོགས་ཐམས་ཅད་ཟེར་གྱི་བཟོ་ག། དེ་སྒྲ་དེ་གང་ངོས་འཛིན་དགོས་ན་ད་བར་བཞེད་པ་མི་མཐུན་པ་མང་བོ་ནི་རེད། འུ་ཆོ་འདི་གི་ཆོས་འབྱུང་མཁས་པའི་དགའ་སྟོན་ལ་སོགས་ལམ་ན་བོད་ཡིག་གི་ལམ་ན་ཆི་ཟེར་ཡོད་གི་ཟེར་ན། གོང་གི་མེ་རི་ཟེར་ཡོད་གི་ཟེར་ནས་འུ་ཆོ་ངོ་མ་བཤད་ཟིན། བཤད་སྟངས་ནི་ད། འོ་དེ་དོ་དེར། དེ་འཕྲོ་གི་ད་བོད་ཀྱི་ལོ་རྒྱུས་ལ་ཀ་ན་ར། འདི་གི་གོང་གི་མེ་རི་ཞེས་པའམ་ཡང་ན། མངའ་བདག་ཁྲི་རལ་པ་ཅན་ར། ཐང་གི་རྒྱལ་པོ་ཐང་མུ་ཙོང་གཉིས་སྐབས་འདི་དོ་འདི་ས་ལ་ས་མཚམས་དང་ཆུ་ལ་ཆུ་མཚམས་བཅད་པའི་གནས་འདི་དོ་འདི་གང་ལ་ངོས་འཛིན་ཕྱོགས་ལ་ཀ་གི་བཞེད་པ་མི་མཐུན་པ་སྐོར་བྲིས་ཡོད་གི། ད་ངོ་མ་བཤད་ཟིན་པ་ལྟར་དུ་ལ་ལ་ཟིག་གི་གང་ངོས་འཛིན་གི་ཟེར་ན། མཚོ་སྔོན་ཞིང་ཆེན་གི་རི་བོ་ཉི་ཟླ་ནི་ར་ལ་དེ་ངོས་འཛིན་ན་རོ་གི། ད་ཆིག་སོང་ཟིག་ངོ་མ་གི་733གི་ལོ་འུ་ཆོ་འདི་གི་སྟོང་འཁོར་གི་ས་ཆ་ནས་བཞག་ནོ་དེ་དོ་དེ་ཆིག་སོང་ཟིག་ཡང་ལ་ལ་ཟིག་གི་བཤད་ལས་ཡོང་དེ་དང་ཆུང་ནི་ཀ་འདི་གི་འུ་ཆོ་ཧོར་སང་ཤིང་སྒོ་ཅན་ཟེར་གོ་ནི་ར་ལ། ཀན་ལྷོ་འགྱོ་སོ་གི་ས་མཚམས་དེ་དང་མ་བར་ཐང་བོད་གི་ས་མཚམས་སུ་བཅད་མྱོང་ཟིག་ར། འོར་གི་འདི་གི་མངའ་བདག་ཁྲི་རལ་པ་ཅན་ར་ཐང་མུ་ཙོང་གཉིས་སྐབས་ས་ལ་ས་མཚམས་ར་ཆུ་ལ་ཆུ་མཚམས་བཅད་ནོ་དེ་མ་རེད། མ་རེད་ཟེར་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན། མིན་ན་ཆི་ཟིག་མི་སོང་ན་སྒྲུབ་བྱེད་དགོས་ནི་རེད་ལ། དེ་ཡན་ཆད་ཀྱི་ད་འདི་ས་ཆ་གང་ངོས་འཛིན་དགོས་ཟེར་ན། འུ་ཆོས་སྔོན་མ་བཤད་ཟིན་པ་ལྟར་དུ་ཀན་སུའུ་ཞིང་ཆེན་གྱི་མངའ་ཁོངས་ན་ཐེན་ཧྲུའེ། ཐེན་ཧྲུའེ་གི་མངའ་ཁོངས་ན་ཆིན་ཧྲུའེ་ཞན་ཟེར་གྱི་ཟེར་ནོ་དེ་ངོས་འཛིན་དགོས་དེ་ཟེར་གོ་ནི་ཡིན་ན། འོ་དེ་ངོས་འཛིན་དགོས་ཟེར་གོ་ནོ་སྒྲུབ་བྱེད་གཅིག་ཆི་ཡིན་ནི་ཟེར་ན། ཁུ་གི་རྡོ་རིང་གི་ཡི་གེ་ལ་ཀ་ན་ར་ད་ཚང་གི་ཆིངས་ཡིག་དང་རྡོ་རིང་དུ་བཞེངས་གོ་ནི་སྐབས་སུ་བཙན་པོ་སྐུ་གོང་མ་དག་གི་ས་ལ་ས་མཚམས་དང་ཆུ་ལ་ཆུ་མཚམས་བཅད་ནོ་དེ་རྨང་གཞི་བྱས་པའི་སྟེང་ནས་ད། ས་ལ་ས་མཚམས་དང་ཆུ་ལ་ཆུ་མཚམས་བཅད་ནི་ཡིན་ཟེར་ག། ད་རྨང་གཞི་གོ་ན་783གི་ལོ་ཆིན་ཧྲུའེ་ཡི་ས་ཆ་ག་ནས་ཆིངས་ཡིག་ཞིག་བཀོད་མྱོང་། རྡོ་རིང་བཞེངས་མེད། དེ་དོག་དེ་སྒྲུབ་བྱེད་གཅིག་རེད། གཉིས་གི་ལ་ཀ་གི་ད་གི་783གི་ལོ་ཆིན་ཧྲུའེ་ས་ཆ་གི་ས་ཆ་ནས་བཞག་ནོ་གི་ཆིངས་ཡིག་ཀ་དོག་ཀ་འུ་ཆོ་བོད་གི་ཡིག་ཚང་ན་མེད་གི་ར། རྒྱ་གི་ཡིག་ཚང་ན་ཡོད་གི། རྒྱ་གི་ཡིག་ཚང་ནང་ན་ཡོད་ནོ་འདིའི་ལྟར་སོང་ད་གོ་ད་ཆི་གི་ཟེར་ན། འདིའི་སྐབས་གི་ས་གི་ས་མཚམས་དང་ཆུ་གི་ཆུ་མཚམས་བཅད་ནོ་གི་ས་མིང་ཆུ་མིང་མང་ང་ཟིག་ཡོད་གི། ཡོད་ནོ་འདི་ལྟར་སོང་ད་གོ་ད་ད་གི་འུ་ཆོ་མངའ་བདག་ཁྲི་རལ་པ་ཅན་ར། འདི་གི་ཐང་མུ་ཙོང་གཉིས་ཀྱི་སྐབས་ས་ལ་ས་མཚམས་དང་ཆུ་ལ་ཆུ་མཚམས་བཅད་པ་དེ་ཡང་ད་གི་འུ་ཆོ་འདི་གི་ཆིན་ཧྲུའེ་ཞན། ཐེན་ཧྲུའེ་ནང་ནོ་ཆིན་ཧྲུའེ་ཞན་ཟེར་གོ་ནི་ར་ལ། ས་ཆ་དེ་ལ་ངོས་འཛིན་དགོས་ནོ་ཁོ་ཐག་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན། 783གི་ལོ་གི་ཆིངས་ཡིག་བཞག་ནོ་གི་ས་མཚམས་སྐོར་ཙིག་བྱས་ནོ་འདིར་ཡོངས་རྫོགས་གང་གི་མཐའ་སྐོར་ན་གོ་ཟེར་ན། ཏག་ཏག་ཐེན་ཧྲུའེ་མངའ་ཁོངས་ན་ནོ་གི་ཆིན་ཧྲུའེ་གི་ཉེ་འགྲམ་ན་བཏང་ནི་རེད། ཉེ་འགྲམ་ན་ནོ་རྒྱུ་མཚན་གི་ད་ཅིག་ཡ་རིག་གི་ཧོར་གཙང་ཤིང་སྒོ་ཅན་དེ་གོ་བ་ལེན་ཉན་གི་ཟེར་ན་མི་ཉན་གི། གང་ལྟར་ཀྱང་ར་ཐེན་ཧྲུའེ་མངའ་ཁོངས་ན་ནོ་གི་ཆིན་ཧྲུའེ་ཞན་ཟེར་གོ་ནོ་དེ་གོ་བ་ལེན་དགོས་ཟེར་ནི་རེད་མོ། གོ་བ་ལེན་དགོས་ནོ་རྒྱུ་མཚན་གང་ནས་བཞག་བཏང་ནི་ཟེར་ན། ད་ཅིག་གི་821གི་ལོ་ཆིངས་ཡིག་དང་རྡོ་རིང་འཇོག་བྱེད་གོ་གི་རྨང་གཞི་བཅའ་སོ་བཅའ་བྱེད་གོ་གི་སྔོན་མ་གི་ཆིངས་ཡིག་དེ་རེད་གོ། 783་ལོ་གི་ཆིངས་ཡིག་ལ། ཆིངས་ཡིག་གི་ལ་ཁ་ན་ས་མང་ཆུ་མང་མང་ང་བཟུང་ནོ་དེ་ད་ཆིན་ཧྲི་ཟེར་གོ་ནོ་གི་དེ་གི་ཉེ་འགྲམ་ན་ཡོད་པ་མ་གཏོགས། མཚོ་སྔོན་པོ་གི་ཉི་ཟླ་རི་བོ་གི་ཉེ་འཁོར་ན་ཡོད་གི་ཟེར་ན་མེད་གི། དེ་འཕྲོ་གི་ཀན་ལྷོ་འགྱོ་གོ་ནོ་གི་ཧོར་གཙང་ཁོང་གི་ཉེ་འཁོར་ན་ཡོད་གི་ཟེར་ན་དེ་ན་ཡང་མེད་གི་ཟེར་གོ་ནོ་རེད་ལ། དེ་མོ་སྒྲུབ་བྱེད་ཟེར་གོ་ལ་དེ་དང་ཆུང་ད་དེའི་ཤར་ཕྱོགས་ཐམས་ཅད་དང་དེའི་ནུབ་ཕྱོགས་ཐམས་ཅད་ཟེར་གོ་ནོ་རེད་ར། འདི་ངོས་འཛིན་དགོས་གི་དེ་ཟེར་ནི་རེད། ད་གི་ཆིན་ཧྲི་ཟེར་གོ་ནོ་རེད་ལ། དེ་ངོས་འཛིན་དགོས་གི། དེ་དང་དེ་བཞིན་གི་འུ་ཆོས་གོང་གི་རྨེ་རུ་ཟེར་གོ་ནོ་གི། རྨེ་རུ་ཟེར་གོ་ནོ་ག་རེ་ར། བོད་སྐད་འདི་རྒྱ་སྐད་སྒྲ་འགྱུར་ཟེར་རེད། གང་ང་གོ་ནོ་རེད་ཟེར་ན་འདི་གི་ཐེན་ཧྲུའེ་གི་ས་ཆ་ན་ནོ་གི་མེ་ཅི་ཧྲན་ཟེར་གོ་ནོ་རེད་ལ། མེ་ཅི་ཟེར་གོ་ནོ་དེ་དག་དེ་གི་སྒྲ་དེ་དག་དེ་ཚུར་བོད་ལ་འགྱུར་འོང་ནས་རྨེ་རུ་ཟེར་བཏང་ཟིག་ཟེར། ད་ལྟ་བར་ལོ་རྒྱུས་ཞིབ་འཇུག་གི་མང་ང་ཟིག་གི་དེ་ཟེར་གོ་གི། ད་ཡིན་དང་ན་783་གི་ལོ། བཞག་ནོ་གི་ཆིངས་ཡིག་གི་ནང་གི་ནང་དོན་ཚན་པ་ཟེར། ཆིངས་ཡིག་ཡོངས་རྫོགས་མ་རེད་གོ། དེ་ཟེར་ན་གོ་གི། འདི་ན་རྒྱ་ཡིག་གི་ལ་ཀ་ན་ཤོན་ཇེ་ཟེར་བཞག་པ། ད་ཚན་པ་ཟིག་ཚིག་ཁོ་རེ་འུ་ཆོ་ད་ཁོ་ནོ་གི་ཚན་པ་ཟིག་ཚུར་དྲངས་ནས་ད་ཆི་འདི་དེ་རེད། ད་འདི་ནང་ན་ད་གི་ས་མིང་ཟིག་མང་ང་བཟུང་འདིར། འདི་ན་ཅིན་ཀྲུའུ་ཟེར་གྱི་ཟིག་ལུང་ཀྲུའུ་ཟེར་གྱི་ཟིག་དེ་འཕྲོ་གི་ལན་ཀྲུའུ། དེ་མོ་མང་ང་ཡོད་ཀ། འདིར་ཡོངས་རྫོགས་ཆི་ཞིག་སྟེ་ད་འདི་ཡོང་ཁུངས་ར་དེ་འཕྲོ་གི་ཤོག་ངོས་གང་ན་ནི་འུ་ཆོས་འདི་ལ་ཀ་ན་དྲངས་བཞག་ནོ་འདི་འདུག་འདི་རེད། འདི་ནང་ན་ད་ཐ་སྙད་ཟིག་ག་སྐོར་ཟིག་ནོ་འདི་ན་ཅིན་ཀྲུའུ་ཟེར་གོ་ནོ་འདི་ཀན་སུའུ་ཞིང་ཆེན་ནུབ་རྒྱུད་ན་ཡོད་པ། དེ་འཕྲོ་གི་ཐ་སྙད་གཞུག་མོ་ག་རུ་གོ། གཞུག་མོ་ག་སི་ཁྲོན་ཞིང་ཆེན་ར་གི་ནུབ་ཕྱོགས་ན་ཡོད་པ། དེ་འཕྲོ་གི་ད་དེ་མན་ཆད་ལ་འོང་ད་དང་ཆུང་ནས་ར་ཝེ་ཀྲུའུ་ཟེར་གོ་ནོ་ག་རེ་ཨ་ཡོ། ག་ར་ཀན་སུའུ་ཞིང་ཆེན་ཤར་ཕྱོགས་ཀྱི་ལུང་ཤུས་ར་ཝུའུ་ཡོན་གི་ས་ཆ་ན་ཡོད་ཟེར། དེ་འཕྲོ་གི་ཡོན་ཀྲུའུ་ཟེར་གོ་ནོ་ག་འུ་ཆོས་ད་ཆི་གོང་ན་ཡོད་གི་མོ། གོང་ནས་མར་ར་བླངས་ནོ་ཐ་སྙད་ཏག་ཏག་རེད་ལ། ས་མིང་ཏག་ཏག་རེད་ལ། འདི་གི་འབྲེལ་འདི་གང་ནས་ཡོང་ནས་ཟེར་ན། སྐུ་ཞབས་དོན་གྲུབ་རྒྱལ་གི་གསུང་འབུམ་པོད་བཞི་བ་ནང་གི་དྲངས་ནས་ད་ཤོག་ངོས་ར་ཡོངས་རྫོགས་འདི་ན་བྲིས་བཞག་ནོ་ཞེས་བར་གི་ཞིབ་ཆ་འདི་ལ་ག་གི་དེ་ན་ཤེས་ཐུབ་གི། འདི་ར་ཀན་སུའུ་ཞིང་ཆེན་གི་ཕིན་ལིང་གི་ས་ཆ་ན་ཡོད་གི། དེ་འཕྲོ་གི་ཧུའེ་ཀྲུའུ་ཟེར་གོ་ནོ་ག་རེ་ག་ཀན་སུའུ་ཞིང་ཆེན་གི་ཧུའེ་ཉིན་ཞན་ཟེར་གོ་ནོ་དེ་ན་ཡོད་གི། དེ་འཕྲོ་གི་ཁྲིན་ཀྲུའུ་ཟེར་གོ་ནོ་དེ་རེད། དེ་འཕྲོ་གི་འདི་ཀན་སུའུ་ཞིང་ཆེན་གི་ཐེན་ཧྲུའེ་ས་ཆ་ན་ཡོད་ནི་རེད་ལ། འདི་མོ་ལྟ་བུ་རེད། ད་འདིར་ཡོད་ནོ་ཡོངས་རྫོགས་གོ་དེ་སོང་ད་གོ་ད་ས་ཆ་འདིར་ཡོངས་རྫོགས་གོ་གང་གི་མཐའ་འཁོར་དང་གང་གི་ཉེ་འགྲམ་ན་ཡོད་གི་ཟེར་ན། ད་ཅི་གོང་ནས་བཤད་གོ་ནོ་གི་ཆིན་ཧྲུའེ་ཟེར་གོ་ནི་རེད་ལ། དེ་གི་ཉེ་འགྲམ་ན་ཡོད་གི། དེ་ནོ་རྒྱུ་མཚན་གི་821་དང་22་གི་ལོ། བཞག་ནོ་གི་ཆིངས་ཡིག་ཟེར་རྒྱུ་རེད་ལ། ཆིངས་ཡིག་འདི་དག་འདི། འདི་གི་ས་ལ་ས་མཚམས་དང་ཆུ་ལ་ཆུ་མཚམས་བཅད་པ། ཡང་ན་ཆིངས་ཡིག་བཞག་པའི་གནས་དེ་དག་དེ། དེ་ད་འུ་ཆོས་རྡོ་རིང་ནུབ་ངོས་ཀྱི་ཡིག་ན་དེའི་ཤར་ཕྱོགས་ཐམས་ཅད་དང་དེའི་ནུབ་ཕྱོགས་ཐམས་ཅད་ཟེར་གི་ད་ནོ་དེ་གང་ང་ངོས་འཛིན་དགོས་ཟེར་ན། ཆིན་ཧྲུའེ་ཞན་ཟེར་གོ་ནོ་དེ་ངོས་འཛིན་དགོས་གི་ཟེར་གོ་ནོ་རེད་གོ། དེ་འདི་གཞན་པ་ངོས་འཛིན་མི་ཉན་གི། དེ་ངོས་འཛིན་དགོས་ཟེར་གོ་ནོ་སྒྲུབ་བྱེད་ཅིག་ད་གང་ནས་བཙལ་ཡོང་ནི་ཟེར་ན། ད་ཅི་གོང་གི་783་གི་ལོ། བཞག་ནོ་གི་ཆིངས་ཡིག་འདི་ནང་གི་བཙལ་ཡོང་ནི། ཆིངས་ཡིག་འདི་ནང་གི་ས་མིང་མང་ང་བཟོ་ནི་རེད་ལ། ཨོ་དེ་གཏན་བཅད་དེ་དང་ཆུང་ད་གསལ་ཏང་ངེས་འཛིན་དགོས་ཟེར་ནི་རེད། དེ་འཕྲོ་གི་ད་འུ་ཆོས་འདི་གི་སློབ་ཚན་རྗེས་མ་ནང་ནས་གང་བཤད་ཀྱི་ཡིན་ཟེར་ན། རྡོ་རིང་ཤར་ངོས་ཡི་གེ་བཤད་ཀྱི་ཡིན། རྡོ་རིང་གི་ཤར་ངོས་ཡི་གེ་ནི་རྒྱ་བོད་ཤན་སྦྱར་ནི་མ་ཡིན། བོད་ཡིག་རྐྱང་བ་ཡིན། བོད་ཡིག་རྐྱང་བ་ཡིན་པར་མ་ཟད། འདི་གི་བོད་ཡིག་རྐྱང་བ་ཡིན་པའི་རྡོ་རིང་ཤར་ངོས་ཀྱི་ཡི་གེ་འདི་གི་བརྗོད་བྱའམ་ནང་དོན་འདི་དག་དེ་གང་ཡིན་ཟེར་ན། བཙན་པོ་གདུང་རྒྱུད་ཀྱི་ལོ་རྒྱུས་བསྡུ་མ་ལས་བཤད་ནི་ཡིན་ཟེར་གྱི་ལ། དེའི་ཁ་སྦྱོར་ར་ད་ས་ཤུར་ནས་ཤོར་ནས་ཉུང་ཙམ་དེ་དང་ཆུང་ད་ཚང་གི་རྡོ་རིང་འདི་དག་འདི་ཆི་ཟིག་ག་བཞེངས་དགོས་ནི། བཙན་པོ་གདུང་རྒྱུད་ཀྱི་ལོ་རྒྱུས་དང་འབྲེལ་འདི་དང་ཆུང་ད་རྡོ་རིང་འདི་བཞེངས་དགོས་པའི་རྒྱུ་རྐྱེན་ར་ཉུང་ངུ་ཙམ་ཟིག་བཤད་ཡོད་གི་ཟེར་ན་བཤད་ཡོད་ནི་རེད། ད་ར་མ་གཞི་སོ་བཙན་པོ་གདུང་རྒྱུད་ཀྱི་སྲིད་སྐྱོང་དགོས་དུས་སྐབས་ཐོག་དེ་ཐང་དང་བར་གཉེན་སྒྲིག་གི་འབྲེལ་བ་བྱུང་བ། མཛའ་མཐུན་གྱི་འབྲེལ་བ་བྱུང་བ། དེ་འདྲ་ཡིན་ན་ཡང་དམག་འཁྲུག་ཡང་དེ་རྒྱུད་དུ་བྱུང་བ། དེ་དང་དེ་བཞིན་གྱི་རྒྱལ་པོ་སོ་སོ་འདི་གི་མངའ་བདག་ཁྲི་རལ་པ་ཅན་གྱི་གོང་མ་གི་རྒྱལ་པོ་རིམ་བྱོན་སྐབས་བར་ར་འདུམ་འགྲིག་བྱས་མྱོང་ཟེར་ན་འདུམ་འགྲིག་བྱས་མྱོང་ཟེར། ཆིངས་ཡིག་བཀོད་མྱོང་ཟེར་ན་ཆིངས་ཡིག་བཀོད་མྱོང་ཟེར་ར། རྡོ་རིང་བཞེངས་པ་ལྟ་བུ་གི་འགན་ཁུར་ནི་ཨེ་འགྲུབ་ཟིག་བྱ་བ་ནི་སྒྲུབ་མྱོང་ཟེར་ན་སྒྲུབ་མ་མྱོང་ཟིག་མ་མྱོང་ནོ་རྒྱུ་མཚན་གྱིས་ད་ཡང་ནས་ཡང་དུ་སྔོན་མ་གི་འདུམ་འགྲིག་བྱས་པ་ཕྱི་མ་གཏོར་བཤིག་བཏང་གཏོང་གི། སྔོན་མ་གི་འདུམ་འགྲིག་བྱས་པ་ཕྱི་མ་གཏོར་བཤིག་བཏང་གཏོང་གི། དེ་བཏང་ན་ད་ངེས་པར་དུ་རྡོ་རིང་ཟིག་བཞེངས་དགོས་གི། རྡོ་རིང་བཞེངས་བཏང་ན་ད་ཕྱིན་ཆད་རྣམ་པ་གི་འཁྲུག་རྒྱུ་མ་རེད། འཁྲུག་རྩོད་བྱུང་རྒྱུ་མ་རེད་ཟེར་གོ་ནི་རེད་ལ། དེ་ཟེར་དེ་དང་ཆུང་ད་འདི་གི་རྡོ་རིང་འདི་བཞེངས་པ་ཡིན་ཟེར། རྡོ་རིང་བཞེངས་དགོས་པའི་རྒྱུ་རྐྱེན་འདྲ་ཉུང་ངུ་ཙམ་ཟིག་ལོང་གི། དེ་མོ་ཟིག་རེད། སློབ་ཚན་ཕྱི་མ་ནང་འུ་ཆོས་རྡོ་རིང་གི་ཤར་ངོས་ཡི་གེ་བཤད་རྒྱུ་ཡིན། ད་ཐེངས་གི་སློབ་ཚན་མཚམས་འདི་ནས་ཞོག་ག་གཏོང་གོ།